ད་སེམས་ཅན་ཆོས་ཀྱི་མཚམས་ཁ་སང་འདི་རེད། དབང་བསྐུར་རྗེས་ཟློས་ཚར་ནས་མཆོད་པ་འབུལ་རྒྱུ་སྐོར་བསྡད་པ་འདྲ། དབང་བསྐུར་ནས། དབང་གི་ཆུའི་བདུད་རྩིས་ལུས་ཐམས་ཅད་གང་། སྡིག་པ་ཉོན་མོངས་དྲི་མ་དག་ཆུ་ཡི་ལྷག་མ་དག་སྤྱི་བོ་ནས་སྐུ་ལ་ཞུགས་པས་སྐུ་གཟུགས་ནང་གི་ཆུ་དེ་ཡར་ལྷག་མ་ཡར་ལུད་ནས། ང་རང་ཚོའི་སྣོད་ཆས་ནང་ལ་ཆུ་མར་ཤུགས་བྱས་བླུགས་དུས། ཡར་ལུད་ཡོང་བ་ཆུ་ཡར་ཙོག་ཙོག་བྱས་ལུད་ཡོང་བ་ད་ག་ནང་བཞིན་ཆུ་ཡར་ལུད་པ་དེ་ཡོངས་སུ་གྱུར་པ་ལས་རིགས་བདག་གིས་དབུ་བརྒྱན་དགོས་རེད། ད་གཙོ་བོ་ལ་བསྡུ་སེམས། རེད་བ། གཙོ་བོ་ལ་བསྡུ་སེམས་དང་ཕག་མོ་ལ་མི་བསྐྱོད་པ་ཟེར། གཙོ་བོ་དེ་གཞི་ཡི་ཧེ་རུ་ཀ་གཙོ་བོ་ཡབ་ཡུམ་གཉིས། ལུས་དཀྱིལ་གྱི་གཙོ་བོ་སྙིང་ག་ལ་ཡོད་པའི་གཙོ་བོ་གཉིས། གསལ་ཁ་ཟེར་མཁན་ཡོང་མེད་དེ་གཉིས་ཀ་ལ་དགོས་ཀྱི་རེད། གཉིས་བྱས། ད། མཁའ་འགྲོ་མ་34་ལ་རིན་འབྱུང་རིན་ཆེན་འབྱུང་ལྡན་དབུ་བརྒྱན་ཡ་དེ་སྙིང་པོ་རྣལ་འབྱོར་མ་བཞི་སྙིང་གའི་ནང་དུ་རུ་རུ་ཡོད་པ་དེ་རེད། ཐུགས་འཁོར་གྱི་ལྷ་ལ་མི་བསྐྱོད་པ་ཟེར། ཐུགས་ཀྱི་འཁོར་ལོ་ལྷ། ཐུགས་ཀྱི་འཁོར་ལོའི་དཔའ་བོ་བརྒྱད་དཔའ་མོ་བརྒྱད་བྱས་ཡོད་ཡ་དེ་ལ། ཐུགས་འཁོར་གྱི་ལྷ་དེ་ལ་ཁག་10་ཡོང་རེད་བ། དཔྲལ་བ་སྤྱི་གཙུག་རྣ་བ་གཡས་པ་ལྟག་པ་རྣ་བ་གཡོན་པ་སྨིན་མཚམས། ད་མིག་གཉིས་ལ་གཉིས་ཡོད་ཡིན་ཙང་གཉིས་བྱས། ཕྲག་པ་གཉིས་ལ་གཉིས་བྱས་དུས་ལྷ། སྤྱིར་བཏང་བརྒྱད་རེད་དེ་དབུ་བརྒྱན་ས་གི་ལྷ་གྲངས་ཀ་བྱས་ན་10་རེ་ཡོང་གི་རེད་བ། གསུང་གི་འཁོར་ལོའི་ལྷ་སྐུ་མདོག་དམར་པོ། དམར་པོ་གསུང་གི་འཁོར་ལོའི་ལྷ་བརྒྱད་དེ་མཆན་ཁུང་གཉིས་ནུ་མ་གཉིས། ལྟེ་བ། སྣ་རྩེ། ཁ། མགྲིན་པ། གཉིས། འབྲས་བུ་གཉིས་བྱས་དུས་ལྷ་11་རེད་གི་རེད། གསུང་གི་འཁོར་ལོའི་ལྷ་སྐུ་མདོག་དམར་པོ་དེ་ཚོ་རེད། All are in red color. ལྷ་དེ་ག་བ་ཡོད་ཡོད་དེ་འདོན་དུས་ནི་བ་དམིགས་པ་ཡག་པོ་དེ་དེ་ཡོད་དེ་ཡོད་དེ་ཡོད་བསམ་པར་བུ་བྱས་ན་ཁོ་ཚོ་སྦྱོང་ཡོང་དུས་ཨ་ནི་གསལ་པོ་ཡོང་གི་ཡོད་རེད། ད་སྐུ་ཡི་འཁོར་ལོའི་ལྷ་དེ་དེ་མང་ཤོས་རེད། མ་གཞི་བརྒྱད་རེད་བ། སྐུ་ཡི་འཁོར་ལོའི་ལྷ་དཔའ་བོ་དཔའ་མོ་ཆ་ཚང་བརྒྱད་རེད། དཔའ་བོ་བརྒྱད་དཔའ་མོ་བརྒྱད། མཚན་མ་བཤང་ལམ། བརླ་གཉིས། བྱིན་པ་གཉིས། ཐལ་མོ། འདི་རེད་བ། བྱིན་པ་གཉིས། སོར་མོ་16། སོར་མོ་16་ལ་16་ཡོད་རེད་བ། མཛུབ་གུ་16། བོལ་གོང་གཉིས། མཐེ་བོ་བཞི། པུས་མོ་གཉིས། གཞན་པ་ཚོས་བསྡོམས་ནས་32་ཙམ་རེད་གི་ཡོད་རེད། ད་དེ་རྗེས་དེ་ལ་འདི་རེད་བ། སྣང་མཐའི་དབུ་རྒྱན། སྣང་མཐའ་ཨ་ཟེར་སྣང་བ་མཐའ་ཡས་ཨ་ཟེར་འོད་དཔག་མེད་ཨ་ཟེར་གཅིག་པ་རེད། སྣང་མཐའི་དབུ་རྒྱན་གསུང་གི་རིགས་ཀྱི་ལྷ་རེད། བྱས་ཙང་སྣང་བ་མཐའ་ཡས་རྒྱན་འོད་དཔག་མེད་ཀྱི་དབུ་རྒྱན་དགོས་རེད། པདྨའི་རིགས་རེད་བ། དམ་ཚིག་འཁོར་ལོའི། སྒོ་མཚམས་མ་བརྒྱད་རེད་ལྷ། སྒོ་མཚམས་མ་བརྒྱད་པོ་དེ་ལ་གདོང་མ་བཞི། ཁ་གདོང་མ་འོག་གདོང་མ་ཁྱི་གདོང་མ་ཕག་གདོང་མ་བཞི་བྱས། གཞན་དེ་གང་ལ་གཞན་གྱི་བརྟན་མ་གཅིག་བྱས། གཞན་གྱི། ཕོ་ཉ་མོ་གཉིས་མཆེ་བ་མོ་གཉིས་མཇུག་མ་གཉིས་བྱས་ཡོང་དུས་ཡང་སྒོ་མཚམས་མ་བརྒྱད་ལ་ཡང་ལྷ་གྲངས་ཀ་བྱས་ན་11་ཡོང་གི་རེད། And then རྣ་བ་གཉིས་མིག་གཉིས་སྣ་བུག་གཉིས་ཡོད་རེད་བ། བྱས་ཙང་ཡར་འཕར་ཡོང་གི་རེད་གྲངས་ཀ། དབུ་བརྒྱན་ཅིང་ད་འགྲིག་སོང་། དབུ་རྒྱན་རིགས་ལ་རིགས། རིགས་ལ་རིགས་ཅན་གྱི་རྒྱས་བཏབ། རིགས། དཔེར་ན་རྡོ་རྗེ་རིགས་ཡིན་པ་ལ་རིགས་ཀྱི་བདག་པོ་རིགས་ཅན་ཟེར་དུས་རིགས་ཀྱི་བདག་པོ་ཟེར་གི་རེད། མི་བསྐྱོད་པའི་རྒྱས་བཏབ། པདྨའི་རིགས་ཡིན་པ་ལ་འོད་དཔག་མེད་ཀྱི་རྒྱས་བཏབ། འོ་འདུག་སེ་རིགས་ལ་རིགས་ཅན་གྱི་རྒྱས་བཏབ། ད། རྗེས་ཟློས་ཚར་ཡོང་དུས་དབང་བསྐུར་ཚར་རེད། ད་དབང་གི་ལྷ་དེ་མར་འཐེན་རྒྱུ་རེད། དབང་ལྷ་འཁོར་ལོ་སྡོམ་པའི་དཀྱིལ་འཁོར་དབང་བསྐུར་མཁན་གྱི་ལྷ་དེ་བྱས་དེ་མར་འཐེན། ལྷ་དེ་ཚོ་གང་ག་ལོ། འཁོར་ལོ་སྡོམ་པ་སྒེར་གྱི་ལུགས་སྲོལ་བྱས་ན། མར་འཐེན་པའི་སྐབས་དུ་རིགས་ལྔ་སོ་སོའི་རྣམ་པ་ཅན་དགོས་ངེས་འདྲ་ཞིག་རེད། གང་ལྟར་ཡིན་པའི་དབང་གི་ལྷ་ཐམས་ཅད་མར་ཡོང་ནས་རང་གི་བ་སྤུའི་བུ་ག་ཚང་མ་ནང་ནས་འཐེན་རྒྱུ་རེད། བ་སྤུའི་བུ་ག་ཚང་མ་ནང་ནས་ཡར་འཐེན་ནས་འཐེན་ས་དེ་སྙིང་གའི་མི་ཤིགས་པ་ལ་འཐེན་དགོས་རེད་ཡང་། སྤྱི་བོ་ནས་མར་འཐེན་ཡག་བྱས་ཡོད་རེད། བ་སྤུའི་བུ་ག་ཚང་མ་ནས་འཐེན་ཡག་བྱས་ཡོད་རེད། དཔེར་ན་དབང་གི་སྐབས་ལ་ཡིན་ན་བུམ་དབང་ལ་བ་སྤུའི་བུ་ག་ཐམས་ཅད་ནས་ནང་དུ་འཐེན། རྡོ་རྗེ་སློབ་དཔོན་གྱི་དབང་བསྐུར་བའི་དབང་ལ་དེ་སྤྱི་བོ་ནས་འཐེན་བྱས་ནས་ད། དེ་རེ་རེ་ད། བ་སྤུའི་བུ་ག་ཐམས་ཅད་ནས་ནང་དུ་འཐེན་ནས་སྤྱི་བོ་འཐེན་མི་ཤིགས་པ་ལ་འཐེན་ཡག་དེ། རྫོགས་རིམ་གྱི་སྐབས་སུ། ཁྱབ་བྱེད་ཀྱི་རླུང་དོན་དུ་ཁ་ཤུལ་རེད། ཚིགས་གང་ག་ལ་ཡོད་རེད། ཚིགས་360་ན་བསྡད་ཡོད་རེད། ཁྱབ་བྱེད་ཀྱི་རླུང་དེའི་རྩ་བའི་གནས་ས་ཚིགས་ལ་གནས་ཏེ་ཡོད་རེད། ཁོ་འདུ་ཁ་ཤུལ་རེད། ཤི་དུས་མ་གཏོགས་ཁྱབ་བྱེད་ཀྱི་རླུང་འདུ་གི་ཡོད་མ་རེད། བྱས་ཙང་ཁ་བ་དེ་ཡིན་ཙང་ཁྱབ་བྱེད་ཀྱི་རླུང་ཚང་མི་ཤིགས་པ་ལ་འདུ་ཡག་གི་སྨིན་བྱེད་ཀྱི་དགེ་རྩ་ཁྱད་པར་ཅན་དེ། འོང་བས་ག་ནས་ཡིན་ནས་པས། རླུང་སྙིང་ག་འདུ་ཡག་གི་ཐབས་སྤྲད་དགོས་པ་ཡིན་ཙང་། རླུང་བས་ཚང་མ་ལོ་སྙིང་ག་མི་ཤིགས་པ་ལ་འཐེན་ཡག་གི་དགེ་རྩ་སྨིན་བྱེད་ཀྱི་རྒྱུ་ཁྱད་པར་ཅན་བྱེད་ཀྱི་ཡོད་རེད། ཐ་ན་དབང་ལ་བསྟིམ་པ་རེད། ཆོས་ལ་བསྟིམ་པ་རེད། ཆོས་ལ་བསྟིམ་པའི་སྐབས་དུས་ཕར་ཡ་ཕྱི་ཁ་སྙིང་ག་འདུ་འགྲོ་ཚུར་ཁ་ཐུག་རེད་དེ། དབང་ལ་བསྟིམ་ཡག་དེ་བ་སྤུའི་སྒོ་ནས་འཐེན་ཡག་དེ་ཏོག་ཙམ་ཁྱད་པར་ཕྱིན་འདུག་འོ་འདུག་སེ་རེད། ད་མཆོད་པ་ཕུལ་དགོས་རེད། མཆོད་པ་ཕུལ་བ་དེ་ལ་བདག་བསྐྱེད་ཀྱི་མཆོད་པ་བྱིན་རླབས་ཡི་གེ་ས་ཡི་གེ་མཎྜལ་མ་ཕུལ་གོང་དུ་བརྒྱབ་ཚར་རེད། ཚར་རེད། དེ་ཡིན་ནས་ དེ་དུས་མཆོད་པ་བྱིན་རླབས་རྒྱག་དུས་དཔེ་ཆའི་ནང་ལ་ཁྲིད་གཅིག་ནང་ལ་མཆོད་པ་བྱིན་རླབས་མཆོད་པ་འདོད་སྣམ་གྱི་སྟེང་དུ་ཡོད་པའི་མོས་པ་བྱེད་དགོས་གསུངས། ཡིན་ནའི་ཡ་གི་མགོ་བདག་བསྐྱེད་མཆོད་པ་བྱིན་རླབས་བྱེད་དུས་འདོད་སྣམ་ཡོད་མ་རེད། གཞལ་ཡས་ཁང་སྒོམ་དགོས་ཡ་རེད། ཆོས་སྐུ་ལམ་ཁྱེར་སྐབས་དུས་སུ་བ་བ་སའི་ཆོས་བསྟན། ཆོས་ཐམས་ཅད་སྦྱངས་ནས་ཚུར་བསྡུ་བཞག་དུས་མཆོད་པ་བྱིན་རླབས་ཡོད་པ་དེ་བསྡུ་ཚར་རེད། ཡོད་མ་རེད། བསྡད་ཡོད་མ་རེད། ཡོད་མ་རེད་དེ་བསྡུ་བ་གི་གནད་འགག་ཡོད་མ་རེད། ད་ཁོ་སྟོང་གཞི་ཚུར་བསྡུ་ཕར་སྤྲུལ་ཡང་ཡོད་པའི་དམིགས་པ་བྱེད་ཆོག་གི་རེད། ཆོག་གི་རེད། སྒྲུབ་མཆོད་གཞན་པ་ཚོ་ལ་དེ་འདྲ་རེད། འཇིགས་བྱེད་དང་། གང་ག་ལ་དེ་འདྲ་རེད། འདི་ལ་མཆོད་པ་བྱིན་རླབས་བྱས་ཏེ་ཟབ་ཟབ་རེ་བྱས་ནས་ད་འདི་ཉམས་ལེན་ཟབ་ཤོས་རེ་བ་དེ་བདེ་མཆོག་ལུས་དཀྱིལ་མགོ་ལ་བྱས་ཡོད་རེད། རྗེ་རིན་པོ་ཆེ་གིས་འདི་ཁ་ཐུག་ལ་མཆོད་པ་བྱིན་རླབས་གསུངས་ཡོད་རེད། གཞན་པ་ཚོ་ལ་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། དུས་རྒྱུན་རྟགས་མ་དེ་གི་ཐུབ་པ་བྱེད་ཀྱི་ཡོད་རེད། འདི་ཁ་ཐུག་ལ་མཆོད་པ་བྱིན་རླབས་གསུངས་ཡོད་རེད། གསུངས་ཡོད་ཡིན་ཙང་ཁ་སང་བདག་བསྐྱེད་མཆོད་པ་བྱིན་རླབས་གཅིག་པ་རེད། བསང་བ་སྦྱང་བ་བསྐྱེད་པ་ཐོད་པ་དགུ་བཅས། ཐོད་པ་དགུ་བཅས་ནས་ཨ་ག་པ་ཏི་ཨེན་ཛ་མ་ན་ཟེར་བྱས་ནས་ཆུ་གཅིག་ཐོད་པ་སླེབས་ཡོང་བ་རེད། ཐོད་པ་དགུའི་ནང་ལ་མཆོད་རྫས་དགུ་བཅས། དེ་འདོད་སྣམ་གཞལ་ཡས་ཁང་གི་འདོད་སྣམ་ཐོག་ལ་ཁ་སང་རིག་མ་16ཡོད་རེད་བ། རིག་མ་16གི་སྲིན་སྲིན་སྲིན་ལ་ཡང་ཉེར་སྤྱོད་ཆུ་གཉིས་ཉེར་སྤྱོད་རོལ་མོའི་ལྷ་མོ་ཚོ་ཡོད་པའི་མོས་པ་བྱས། འོ་འདུག་སེ་བྱིན་གྱིས་བརླབ་རྒྱུ་རེད། མཆོད་པ་བྱིན་རླབས་ཁ་སང་བདག་བསྐྱེད་མགོ་ལ་བྱས་ཚར་གཅིག་པ་རེད། འདོན་རྒྱུ་ཡོད་རེད། དེ་བྱས། ད་ཕུལ་དགོས་རེད། ཕུལ་དགོས། རང་གི་ཐུགས་ཀ་ནས་སྤྲུལ་པའི་མཆོད་པའི་ལྷ་མོ་མེ་ཏོག་མ་དཀར་མོ་བདུག་སྤོས་མ་དུད་ཁ་ཟེར་ཡག་དེ་དགོས་མ་རེད། དེ་རིང་མཆོད་ལྷ་སྤྱན་དྲངས་བཞག་ཡོད་རེད། ད་གིན་དབང་བསྐུར་ཚར་ནས་དབང་ལྷ་མར་བསྟིམ་ཚར་རེད། ད་སྒུག་བསྡད་མཁན་མཆོད་ལྷ་མ་གཏོགས་ཡོད་མ་རེད། ནམ་མཁའ་ལ་ཡོད་མཁན་དེ། མཆོད་ལྷ་ཅིག་གིས་མཆོད་ལྷ་སྤྱན་དྲངས་པའི་མཆོད་པའི་ལྷ་མོ་ཚོ་གིས་མཆོད་དགོས་རེད། སྤྱན་དྲངས་པའི་མཆོད་པའི་ལྷ་མོ་ཚོ་གིས་མཆོད་པའི་སྐབས་དུ་རང་གིས་བྱིན་གྱིས་བརླབས་བཞག་པའི་མཆོད་རྫས་འདོད་སྣམ་ཐོག་ལ་ཡོད་པ་དེ་སྤྱན་དྲངས་པའི་མཆོད་ལྷ་ཚོ་གིས་ཡར་ཁྱེར་ནས་གཙོ་བོ་ལ་ཡང་དཀྱིལ་འཁོར་པའི་ལྷ་ཚོགས་ལ་ཕུལ་མོས་པ་བྱེད་དགོས་རེད། ཨ་གམ་པ་ཛ་སྭཱ་ཧཱ་པ་ཏི་པ་ཛ་སྭཱ་ཧཱ་བཛྲ་པུཥྤེ་ཨཱོྃ་སྭཱ་ཧཱ་ཟེར་བྱས་ཆུ་གཉིས་ཉེར་སྤྱོད། ཆུ་ཨེན་ཛ་མ་ན་པ་ཛ་སྭཱ་ཧཱ་ཆུ་གསུམ་བཅས། བཛྲ་པུཥྤེ་ཨཱོྃ་སྭཱ་ཧཱ་མ་བཅས་ཉེར་སྤྱོད་ལྔ་བཅས། བཛྲ་ཤབྡ་ཨཱོྃ་སྭཱ་ཧཱ་རོལ་མོ་བཅས་མཆོད་པ་དགུ་དེ་ཕུལ། དེ་ཚུར་སོང་ས་ནས་ཨ་ནི་རིག་མ་དྲུག་ཕུལ། བཛྲ་ཨ་དར་ཤ་བཛྲ་ཝེ་ནི་ཨོ་ཟེར་ཏེ་ཨ་དར་རེད། རིག་མ་16ཕུལ་ནས་འགྲིག་གི་རེད། རྒྱས་པ་བྱས་ན་རིག་མ་16ཕུལ། བསྡུས་པ་བྱས་ན་རིག་མ་དྲུག་ཕུལ། ད་ནང་མཆོད་ཕུལ་དགོས་རེད། ནང་མཆོད་ཡང་འདི་བྱེད་དགོས་རེད། ཡང་བྱིན་རླབས་རྒྱག་དགོས་རེད། ནང་མཆོད་བྱིན་རླབས་རྒྱག་དགོས་ཡ་ག་རེ་ཟེར་ན་དེ་རིང་ཡི་གེ་སྟོད་ལ་བྱིན་རླབས་རྒྱག་ས་རེད། འོད་གསལ་གྱི་ངང་དུ་བསྡུ་བ་དང་སྐྱོན་གྱི་མ་རེད། འོད་གསལ་ངང་དུ་བསྡུ་ན་ཐ་སྙད་དུ་བཞག་ཆོག་གི་ཡོད་ཀྱི་རེད་དེ། རྟགས་ལ་ནང་མཆོད་བྱིན་རླབས་བྱས་ནས་སྔོན་འགྲོ། དྲིལ་བུ་འདི་བཅས་ལ་གཅིག་ཕུལ་ཚར་རེད། སྔོན་འགྲོ་མཆོད་པའི་སྒང་ལ། ཁ་ཁ་ཁ་ཡི་ཁ་ཡི་ཟེར། འོ་དེ་དུར་ཁྲོད་བརྒྱད་རྣམས་ཕྱོགས་བཅུའི་ཤིང་ལ་སོགས་པ་རྣམས་ཀྱི་ཨོཾ་ཨཱཿཧཱུྃ་ཟེར་ཕུལ་ས་དེ་དང་པོ་དྲིལ་བུ་འདི་བཅས་ལ་ཕུལ་ཙང་ཕུད་དྲིལ་བུ་དེ་ཁོ་ཚོ་ལ་སྤྲད་ཚར་རེད། ད་ཕུད་མཉམ་རེད། ཕུད་མཉམ་གསུངས་པའི་བཟོ་ལྟ་འདྲ་ཅིག་ཆགས་ཀྱི་རེད། ལྟེ་བ་ནང་མཆོད་ཕུད་མཉམ་ནང་མཆོད་སྡུག་རུ་དེ་འགྲོ་གི་མ་རེད་དེ། ང་རང་ཚོ་པའི་གུས་ཞབས་ཀྱི་ལུགས་སྲོལ་རེད་པ་བྱས་ན་ཕུད་དེ་དང་དང་བསྟོད་བསྟོད་རེད་པ་བྱེད་དགོས་ཡིན་ཙང་ཕུད་མཉམ་པ་རེད། དེ་ནས་ཚོགས་ཞིང་མཆོད་པ་ལ་ནང་མཆོད་ཡོད་མ་རེད། ནང་མཆོད་འདི་ཕུལ་རེད་མ་རེད། ཡིད་འབྱུང་གི་མཆོད་པ་ཡིན་ཙང་ཚོགས་ཞིང་མཆོད་པ་ནང་ལ་དྲིལ་བུ་སྤྲུལ་གི་མི་འདུག་ཨང་། རྒྱུད་སྟོད་ལུགས་སྲོལ་རྒྱུད་སྨད་ཀྱི་སྤྲུལ་གི་རེད་ཡང་། རྒྱུད་སྟོད་ཀྱི་གསང་བདེ་འཇིགས་གསུམ་ལ་སྤྲུལ་གི་མ་རེད། ཚོགས་ཞིང་མཆོད་པ་ལ་སྤྲུལ་གི་མ་རེད། དཔེར་ན། ད། འདི་བྱེད་གི་མ་རེད། འཇིགས་བྱེད་ཡིན་ན་ནི། དཔའ་བོ་གཅིག་པ་སྟོན་མཁན་ཚོ་གི་གྲལ་བཞུགས་ཀྱི་ཐུན་གྱི་མཐའ་ལ་མི། ཨ་གམ་པ་ཏི་ཅི་ཡོད་དེ་ལ་འདྲ་མ་དྲིལ་བུ་སྤྲུལ་གི་མ་རེད། ཨ་གམ་པ་ཏི་གཟུགས་ཆོས་ཆོས་སུ་ཟེར་དང་། ནང་མཆོད་གཏོགས་གི་མ་རེད། ཡིད་འབྱུང་གི་མཆོད་པ་ཡིན། བྱིན་གྱིས་བརླབས་པ་བདག་བསྐྱེད་མཆོད་པ་བྱིན་གྱིས་བརླབས་ཡོད་རེད། དེ་ནི་བདག་བསྐྱེད་རྟགས་ལ་ཕུལ་ཚར་རེད། དེ་མ་གཏོགས་གཞན་བྱིན་རླབས་ཡོད་མ་རེད། ད་གཏོར་མ་ཕུལ་ས་དེ་ལ་ཕུལ་སྤྲུལ་གི་རེད། འདོད། དཀྱིལ་འཁོར་ལ་ཕུལ་རེད། འདོད་བསྐྱེད་གཏོར་མགྲོན་སྤྱན་དྲངས་ལ་ཕུལ་རེད་བ། དེ་འདྲ་ཡིན་ཙང་ཏོག་ཙམ་དུས་ཚོད་ཞིབ་ཕྲ་བྱས་ཁྱད་པར་ཞེ་དྲག་ཡོད་རེད་དེ། ད་ད་ལྟ་འདི། ཚོགས་ཞིང་མཆོད་པ་ལ། ཐུགས་ཀའི་ཧཱུྃ་ལས་བྱུང་བའི་མཆོད་པའི་ལྷ་མོ། ག་རེ། སྙིང་པོ་རྣལ་འབྱོར་མ་བཞིའི་ཐོད་པའི་ནང་འཛིན་ངས་མཆོད་པར་གྱུར་ཞེས་མ་གཏོགས། བྱིན་གྱིས་བརླབས་པའི་ནང་མཆོད་དེ་མཆོད་ཡོད་མ་རེད། ད་དེ། ཅང་ཅི། ས་ཡི་གེ་རེད། ས་ཚིག་ས་ཐེ་ཨའོ་མི་ཤེས་གཡུག་བཞག་ན་ཡང་འགྲིག་མེད་འགྲོ། ཡི་གེ་ཚོགས་ཞིང་གི་སྐུ་དེ་རེད་བ། ཨ་གམ་པ་ཤ་ད་པ་ཏི་ཙང་སོགས་རུ་པ་ཤ་མེ་ཙ་ཝེ་ནི་དྷརྨ་དྷཱ་ཏུ། ག་རེ་དྷརྨ་དྷཱ་ཏུ་མ་ཟད་བཛྲ་དྷརྨེ་ཧཱུྃ་རང་གི་སླར་ཡང་རང་གི་ཐུགས་སྙིང་པོ་རྣལ་འབྱོར་མ་བཞིའི་ཐོད་པའི་ནང་འཛིན་ངས་མཆོད་པར་གྱུར་ཞེས་པ་རེད། བྱས་ཙང་དེ་ནང་མཆོད་གཏོར་མི་དགོས་གསུངས་ཡོད་རེད། གཏོར་མི་དགོས་ཡ་དེ་བྱིན་གྱིས་བརླབས་པའི་ནང་མཆོད་འདི་ནས་མི་ཕུལ་བའི་ཁུལ་རེད། རེད་དེ་ཡིན་ནའི་སྔོན་འགྲོ་ལ་གཅིག་ཕུལ་ཚར་ཙང་ཕུད་མཉམ་པ་བྱས་ད་ཨ་ལི་དེ། གཞན་པ་ཚོ་བཤད་དགོས་མི་འདུག་ད། ཡི་གེ་དེ་དྲན་མིན་མི་ཤེས། ད་ནང་མཆོད་བྱིན་རླབས་དེ་ཁ་སང་མགོ་ཡོད་པ་གཅིག་པ་རེད། བྱིན་རླབས་བསྐྱར་མ་རྒྱབ། ཡང་ལས་བྱུང་བའི་རླུང་གི་དཀྱིལ་འཁོར་ཟེར་ཡ་དེ་མར་ཤ་ང་དེ་ཚོ་ང་བྱིན་རླབས་རྒྱབ། བྱིན་རླབས་རྒྱས་པ་མ་བྱུང་ན་ཧ་ཧོ་རེ་ཧ་ཧོ་རེ་ཧ་ཧོ་རེ་ཁ་དོག་དྲི་རོ་ནུས་པའི་སྐྱོན་སྦྱོང་ཞིང་བདུད་རྩིར་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་རྒྱ་ཆེར་སྤེལ་ཞིང་བྱིན་གྱིས་བརླབ་པར་གྱུར་བསྡུས་པ་དེ་རེད། དེ་བདག་བསྐྱེད་མགྱོགས་པོ་བཏོན་དགོས་དུས། ཡི་གེ་རྟགས་མ་བྱིན་རླབས་དེ་གས་བྱས་ནས་འཐུས་ཀྱི་རེད། གཏོར་མ་བྱིན་རླབས་དེ་གས་བྱས་ནས་འཐུས་ཀྱི་ཡོད་རེད། འཐུས་ཀྱི་འདུག་བསམ་ད་ག་རེ་ཞིག་ལས་སླ་བཅོས་བྱས་བསྡད་ན། ཡང་རྒྱས་པ་ཁོ་རྦད་དེ་བརྗེད། དམིགས་པ་ཅི་ཞིག་ཕ་མཐར་བཞག་འདོན་པ་ཡང་མི་འགྲོ་ལ་ཆགས་འདུག་ཁ་པོ་ཡོད་རེད་ཡང་ཏོག་ཏོག་མ་བཏོན་ན། ད་ནང་མཆོད་བྱིན་རླབས་ཚར་སོང་ནས་ཕུལ་དགོས་རེད་བ། ནང་མཆོད་ཕུལ། ནང་མཆོད་དེ་ངེས་པར་དུ་ཉར་དགོས་རེད། ནང་མཆོད་དེ་ཡིན་གཅིག་མིན་གཅིག་ཆུ་གཅིག་ལས་མ་བྱུང་ནས་སྣོད་ཆས་ནང་བྱིན་གྱིས་བརླབས་ནས་ཉར་དགོས་རེད། ནང་མཆོད་སྒྲུབ་གཞི་དགོས་རེད། དེ་ཡིན་ཙང་བྱིན་གྱིས་བརླབས། བྱིན་གྱིས་བརླབས་ཚར་ནས་མཆོད་དོ་ཆུ་མགྲོན་རྣམས་ཀྱི་ལྗགས་ལ་ཧཱུྃ་ལས་ཟེར་ཡ་དེ་ཕུལ་ས་གི་པའི་ལྗགས་རྡོ་རྗེ་འོད་ཟེར་པའི་ལྗགས་བྱིན་རླབས་བྱས། ཕུལ་ཡུལ་དེ། འདི་ཡང་ཏོག་ཙམ་མི་འདྲ་རུ་བྱེད་བློ་ལ་ཆ་བདེ་བ་བྱེད་ཀྱི་ན་བླ་བརྒྱུད་ནང་བཞིན་བྱས་ན་ཡག་པ་ཡིན་མི་འདྲ། བླ་བརྒྱུད་དེ་ལ་མདུན་ལ་ཁ་ཞལ་ཚུར་གཟིགས་ཀྱི་ཁྲོམ་ཚོགས་བྱས་ནས། གཙོ་བོ་ཧེ་རུ་ཀ་ཡབ་ཡུམ་དབུ་ལ་རྩ་བའི་བླ་མ། ཨ་ནི་གཡས་ལ་དྲིལ་བུ་ཕྱག་གཡོན་ལ་རུས་སྦལ། དེའི་མདུན་གྱི་བང་དེ་ལ་ཨ་ནི་ནཱ་རོ་ཏ་པ་དང་མ་ཟི་དང་། འདི་རེད་བ། འོ་ག་རེ་ཟེར་རེད། འདི་རེད། ཛ་ལན་དྷ་ར་པ་དང་ནག་པོ་སྤྱོད་པ་དང་གུ་ཧི་པ་དང་རྣམ་རྒྱལ་ཞབས་དང་ཏི་ལོ་པ་བྱས། དེའི་འོག་དེ་ལ་ནཱ་རོ་ཏ་པ་དང་ཕ་མཐིང་པ་གཉིས། ཀློག་སྐྱ་ཤེས་རབ་རྩེ་མོ་ཀླུ་ཀླུ་རི་གྲགས་པ་ས་ཆེན་ཀུན་དགའ་སྙིང་པོ་སུ་ན་རྩེ་མོ་བདུན། འོ་དུ་བང་གཅིག་བསྒྲིགས་ཡོད་པ་ཁ་སང་། འོ་དེ་ག་ནང་བཞིན་བསམ་བློ་གཏོང་། བདེ་མཆོག་གི་བརྒྱུད་པའི་བླ་མ་དེ། དེ་ནས་དངོས་གཞི་ཡི་དམ་གྱི་དེ་ལ་ཡི་དམ་འཁོར་ལོ་སྡོམ་པའི་ལྷ་ཚོགས་དེ་གཏོར་མགྲོན་ནང་བཞིན་ཡང་དེའི་འོག་དེ་ཡི་དམ་འཁོར་ལོ་སྡོམ་པ་ཁོ་རང་བྱས། ཡི་གེ་གཏོར་མ་དེ་མ་ཡིན་པ། གཏོར་མ་དེ་བླ་མའི་བླ་བརྒྱུད་ཀྱི་གྲས་རེད། ད་གཤམ་ལ་ཡི་དམ་འཁོར་ལོ་སྡོམ་པ་དཀྱིལ་འཁོར་བསམ་བློ་གཏོང་མ་ཐུབ་ནས་འཁོར་ལོ་སྡོམ་པ་ཡི་བསམ་བློ་གཏོང་། དེའི་འོག་ལ་ཨ་ནི་སྙིང་པོ་རྣལ་འབྱོར་མ་བཞི། དཔའ་བོ་24། དཔའ་མོ་24། བྱས་ནས་བཞི་ཚན་གསུམ་པོ་དེ་འཁོར་ལོའི་རྩིབས་ཐོག་ལ་གང་ག་ཞལ་ཚུར་གཟིགས་བྱེད་དགོས། དེའི་འོག་དེ་ལ་དེ་ནས་སྒོ་མཚམས་མ་བཅས་ཞལ་ཚུར་གཟིགས་ནས་བཀོད། ད་དེ་ཡི་མཐའ་ལ་འཇའ་སྤྲིན་གྱི་གསེང་ལ་བརྒྱུད་དེ་མ་ཟད་ལ། གཡས་འདི་རེད་བ་ད་ད། དེ་བརྒྱུད་པའི་བླ་མ་བླ་མ་སྡེ་ལྔ་གི་གཡས་གཡོན་ལ་དེ་ནི་དབང་བཤད་དབང་བསྐུར་རྒྱུད་བཤད་མ་སྔོན་ལ་བླ་མ་ཡན་པ་ཚོ་ཨ་ནི་དེ་བཀོད། བྱིན་རླབས་ཉེ་བརྒྱུད་ཀྱི་བླ་མ་དེ་གཡས་གཡོན་ལ་མ་བཀོད། བར་སྣང་ཙམ་ལ། འོ་དེ་འདྲ་བྱས་ནས་ཕུལ་ན་ཡག་པོ་ཡོད་འདྲ་འདུག་སྟེ། གཏོར་མགྲོན་དེ་དང་ནང་མཆོད་འབུལ་ཡུལ་གཉིས་གཅིག་པ་རེད། ཡང་ན་ནང་མཆོད་རང་གི་སྤྱི་བོ་རི་དྭགས་བླ་མ་བླ་མ་རྡོ་རྗེ་འཆང་གི་འཆང་ལ་ཕུལ། དེ་མཐའ་སྐོར་དུ་བཀོད་ན་ཆོག་གི་ཡོད་ཀྱི་རེད་དེ། དེ་གསལ་ཁ་མི་འདུག་དེ་ཡིན་ཙང་ལས་སླ་ཡག་དེ་དེ་ལས་སླ་གི་རེད། ནང་ཕུལ། མགྲོན་རྣམས་ཀྱི་ལྗགས་ཧཱུྃ་ལས་སྐྱེས། ལྗགས་ལ་ཧཱུྃ་དཀར་པོ་ལས་བྱུང་རྡོ་རྗེ་བཙུན་ནི་རུ་རྡོ་རྗེ་འོད་ཟེར་འབུམ་གྱིས་སྤྲོས་ནས་གསོལ་བར་གྱུར་ཟེར་ལྗགས་བྱིན་རླབས་རྒྱག་ལྗགས་དེ་ཕྱི་ལོགས་ལྗགས་ཀྱི་རྣམ་པ་ཅན། ནང་ལོགས་ལ་རྡོ་རྗེ་དཀར་པོ་རྩེ་གཅིག་རྩེ་གཅིག་གཅིག་ལ་ཡང་བུ་ག་ཡོད་དེ། བུ་ག་གི་རྩེ་མོ་དེ་འོད་ཟེར་དཀར་པོ་མར་ཡོང་ནས་ནང་མཆོད་ལྷ་མོ་ཚོ་གི་ནང་མཆོད་ཡར་ཁྱེར་འགྲོ་དུས་དེ་ལ་ཟུག་ནས་ནང་མཆོད་ཀྱི་བཅུད་དེ་དྲངས་ནས་པས། གླང་པོ་ཆེའི་སྣ་ཁུག་གི་ཆུ་འཐུང་དུས་ཆུ་ཡར་ཧུང་ཁའི་ནང་བླུགས་པ་རེད་བ། དེའི་བཟོ་འདྲ་བོ། ད་བཅུད་ཀྱི་དྲངས་ནས་ཡར་བླུགས་ད་དགོས་པ་མ་རེད། དེ་ན་ཡར་དྲངས་ང་རང་ཚོས་དེ་བཅད་གཏོང་བ་དེ། ཆུ་མངར་པོ་རེ་འཐུང་དུས། དེ་པ་ཡིག་ཆུ་ཚུགས་འཐུང་ཡོང་བ་དེའི་བཟོ་འདྲ་བོ་བྱས་ནས་བཅུད་དེ་ནས་དྲངས་ནས་སུ་གཏོར་མ་ཡར་གསོལ་གཏོང་དེ་འདྲ་རེད། ནང་མཆོད་གསོལ་གཏོང་དེ་འདྲ་རེད། པའི་གཏོར་མའི་བཅུད་དེ་ཚོ་ཕུལ་ནས་ནང་མཆོད་ཀྱི་བཅུད་ཕུལ་ནས་འོ་དེ་འདྲ་སེ་བཅུད་དྲངས་ནས་གསོལ་སོང་བསམ་པ་བྱས། བྱས་ནས་མཆོད་དོ་ཟེར་ལབ་དུས་ཨ་ལས་དང་པོ་མཆོད་དོ་བྱས་མཆོད་ཀྱི་ཡིན་མདོག་བྱས་པ་རེད། ད་ཡང་སྙིང་མཆོད་དོ་ཟེར་དུས་གཅིག་གཏོར་དགོས་པ་རེད། དཔེར་ན་ང་རང་ཚོའི་ཁ་ལག་བཟོ་དུས། ཁ་ལག་བཟོ་ཚར་ད་ག་མ་བྱན་གྱི་ཚོད་མ་ཐིག་ལ་བས་ཡར་མ་ཕུད་མ་བཏང་བ་བྱས། ཨ་ལི་ཚ་དྲོ་ཨ་འདུག་ལྟ་གི་ཡོད་རེད་དེ། ཚ་དྲོ་འདུག་བས་ཚིག་ག་འདུག་བས་རིང་པོ་རིང་པོ་འདུག་བས་དྲོ་འདུག་བས་ཚིག་ཅིག་ལྟ་རེད་མི་འདུག་ན་ཚ་འདྲ་རྒྱག་དགོས་ན་ཤ་མེད་འདྲ་རྒྱག་དགོས་ཅིག་བྱས་ཡོང་བ་དེའི་བཟོ་འདྲ་བོ། ཨ་ནི་དེའི་ཚོད་འདྲ་བོ་ཚ་རན་ལྟ་ཡག་གི་མཚོན་དོན་ཡིན་བྱས་པ་རེད། ད་ནང་མཆོད་དོ་ཞེས་གཏོར་ཡག་དེ། དེ་ནི་ནང་མཆོད་ཡར་བཀྱག་དགོས་རེད། གཞི་ནས་སྣོད་དེ་ཡར་བཀྱག་ དེ་ཡང་ཀྱང་ཕྱོགས་བཅུ་དུས་གསུམ་དེ་བཞིན་གཤེགས་པ་ཐམས་ཅད་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་མཚན་ཉིད་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་སྟོང་ཕྲག་གཅིག་ས་གཞི་འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་རིན་ཆེན་རྩ་བའི་བླ་མ་རིན་པོ་ཆེའི་ཞལ་དུ་ཨོཾ་ཨཱཿཧཱུྃ། རང་གི་རྩ་བའི་བླ་མ་ལ་ཕུལ་རེད། ད་དང་པོ་དང་པོ་རྩ་བའི་བླ་མ་ལ་ཕུལ། རྩ་བའི་བླ་མ་དེ་པའི་གང་ག་ལོག་གི་མགོ་མགོ་ལ་ཕུལ་བཞག་སྟེ་ཕུལ་དགོས་ཡ་དེ། རྩ་བའི་བླ་མ་དེ་རང་ལ་སངས་རྒྱས་དངོས་ལས་ཀྱང་བཀའ་དྲིན་ཆེ་བ་ཡོད་རེད། སངས་རྒྱས་དངོས་ལས་ཀྱང་བཀའ་དྲིན་ཆེ། སངས་རྒྱས་དངོས་ལས་ཡོན་ཏན་ལྷག་པ་ད་ཡོང་གི་ཤེས་ཀྱི་མ་རེད་བ་དེ། ཡིན་ནའི་སངས་རྒྱས་དངོས་ལས་པའི་བཀའ་དྲིན་ལྷག་པ། བྱིན་རླབས་ཆེ་བ། བཀའ་དྲིན་ལྷག་པ། སངས་རྒྱས་ཀྱི་བྱིན་རླབས་རང་ལ་འཇུག་པ་དེ་རྩ་བའི་བླ་མ་མེད་ན་འཇུག་ས་ཡོད་མ་རེད། རྩ་བའི་བླ་མ་དེ་པའི་ཉི་མའི་འོད་ཟེར་གྱི་མེ་འབར་བ་ལ་སྤ་རོ་གི་མེ་ཤེལ་ནང་བཞིན། མེ་ཤེལ་མེད་ན་མེ་འབར་གི་མ་རེད། མེ་ཤེལ་ཡོད་ན་ནི་པའི་ཉི་མ་ཤར་ཡོང་ནས་མེ་འབར་གི་རེད། སྤྲིན་པ་གིས་བསྒྲིབས་བསྡད་ན་འབར་གི་མ་རེད། རང་ལ་དད་པ་མེད་ན་འབར་གི་མ་རེད། མ་དད་ལོག་རྟོག་གིས་བསྒྲིབས་བསྡད་ཡོད་རེད། བྱས་ཙང་རང་ལ་དད་པ་ཡག་པོ་ཡོད་པ། མ་དད་ལོག་རྟོག་མེད་པ། སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་པ་དང་གཅིག་སངས་རྒྱས་སྟོང་པའི་སངས་རྒྱས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་ལ་ནི་འགག་ཐོག་ཡོད་མ་རེད། ཉི་མ་དང་མཚུངས་པ་རེད། རྩ་བའི་བླ་མ་ཆོས་དངོས་སུ་གསུང་མཁན་དེ་མེ་ཤེལ་རེད། དེ་མ་དངོས་སུ་མ་སྤར་ཡོང་མཁན་དེ་མེ་ཤེལ་ནང་བཞིན་རེད། དེ་འདྲ་ཡིན་ཙང་འོ་དེ་དང་མཚུངས་པ་ཡིན། རྩ་བའི་བླ་མ་སངས་རྒྱས་སྟོང་ལས་ཀྱང་པའི་བཀའ་དྲིན་ཆེ་བ། བྱིན་རླབས་མྱུར་བ་ཟེར་འགྲོ། འོ་དེ་འདྲ་རེད། བྱས་ཙང་ཐོག་མར་རྩ་བའི་བླ་མ་ཕུལ་དགོས་ཡ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་མིང་བཏགས་ཡོད་དང་དེ་འདྲ་རེད་དེ། ཁྱོད་ཚོས་ལམ་རིམ་ད་ལམ་རིམ་ཤེས་པ་ཡིན་ཙང་མགོ་ལ་ཡོད་རྒྱུ་རེད་བ། རྩ་བའི་བླ་མ་མང་པོ་ཡོད་རེད་བ། ང་ཚོ་དཔེ་ཆ་དངོས་སུ་ཁྲིད་མཁན་ཆོས་བཤད་མཁན་དེ་ལ། དཔེར་ན། མཁན་པོ་སློབ་དཔོན་ཟེར་ཡ་འདྲ་པོ་དེ་འདྲ་མང་པོ་ཡོད་རེད། མཁན་པོ་ལས་མང་པོ་ཡོད་རེད། སློབ་དཔོན་མང་པོ་ཡོད་རེད། ཡི་གེ་སློབ་མཁན་ཚུན་ཆད་ཀྱང་སློབ་དཔོན་སློབ་དཔོན་རེད། ཡིན་ན་ཡང་། རྡོ་རྗེ་སློབ་དཔོན་ཟེར་མཁན་འདི་གསང་སྔགས་ཀྱི་ཆོས་བཤད་མཁན་རེད། དེ་ལ་དབང་བསྐུར་མཁན་རྒྱུད་བཤད་མཁན་པའི་གསང་སྔགས་ཀྱི་མན་ངག་གནང་བའི་བླ་མ་གསུམ་བྱས་པ་རེད། བཀའ་དྲིན་གསུམ་ཟེར་ཡ་དེ་དེ་རེད། དབང་བསྐུར་རྒྱུད་བཤད་མན་ངག་གནང་བའི་བཀའ་དྲིན་གསུམ་དང་ལྡན་པའི་བླ་མ་ལ་བཀའ་དྲིན་གསུམ་ལྡན་བྱས་པ་རེད། དེ་ཡིན་ཙང་གསང་སྔགས་ཀྱི་སློབ་དཔོན་མིན་པ་ཚོས་བཀའ་དྲིན་གསུམ་ལྡན་བཞག་གི་ཡོད་རེད། བཀའ་དྲིན་གསུམ་ཟེར་ཡ་དེ་ཆོས་བཤད་པའི་བཀའ་དྲིན། རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་གུད་དུ་བསྡུ་བའི་བཀའ་དྲིན་གསུམ་བཞག་གི་ཡོད་རེད། ད་དེ་རིང་འདི་འཁོར་ལོ་བདེ་མཆོག་གི་དབུ་ལ་ཡོད་མཁན་རྩ་བའི་བླ་མ་དེ། བདེ་མཆོག་གི་དབང་བསྐུར་ཁྲིད་བཤད་དབང་ཁྲིད་ཀྱི་བླ་མ་དེ་རེད། སློབ་དཔོན། དེ་ཡང་དབང་ཁྲིད་ཞུ་ས་གི་བླ་མ་གཉིས་གསུམ་ཡོད་ན། རང་ལ་སུའི་སེམས་ལ་ཕན་ཐོགས་ཆེ་བ་བྱུང་ཕན་ཐོགས་ཆེ་བ་དེ་གཙོ་བོ་བྱེད་དགོས་གསུངས་ཡོད་རེད། ཡང་མེད་ན་དབང་ཁྲིད་ཀྱི་བླ་མ་གཉིས་གསུམ་ཡོད་ན་གང་ག་ལ་གཅིག་པ་བྱས་ཚུལ། བླ་མ་གང་ག་ལ་ངོ་བོ་གཅིག་པ་བྱས་རྣམ་པ་གཅིག་པ་བྱས་གཅིག་ལ་འདུས་པའི་བླ་མ་བྱས་བཞག་ནས། རྡོ་རྗེ་འཆང་ལ་གསོལ་བཏབ་བཞག་ནས་དེ་ཡང་འགྲིག་གི་ཡོད་རེད། རང་གི་རྩ་བའི་བླ་མ་དེ་བླ་མ་གཅིག་འདུས་ལས་ལྷག་ཅིག་གི་སྐྱབས་གནས་ཀུན་འདུས་རེད། ད་ཡང་ཉིད་བྱེད་དགོས་རེད། སོ་སོ་ངོས་ནས། ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ས། ད་ཕྱོགས་བཅུ་ནི་ཕྱོགས་བཅུ་ཕྱོགས་བཞི་མཚམས་སྟེང་འོག་གཉིས་ཀྱི་ཕྱོགས་བཅུ། ད་ནམ་མཁའི་ཁམས་འཁོར་བའི་ཁོངས་སུ་ཡོད་པ་ཚང་མ་བྱས། དུས་གསུམ་སུ་སྔར་སངས་རྒྱས་ཚར་བ། ད་ལྟ་སངས་རྒྱས་ཀྱི་ཡོད་པ། མ་འོངས་པ་དང་སངས་རྒྱས་འགྱུར་གྱི་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ཟེར་དུས་སངས་རྒྱས་རེད། ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་ཐམས་ཅད་རྩ་བའི་བླ་མ་རེད། དེར་ད་ཡང་ཉིད་གཅིག་བསྡུས་བསམ་གཏོང་དགོས། ཕྱོགས་བཅུ་དེ་བཞིན་གཤེགས་པ། ཕྱོགས་བཅུ་དུས་གསུམ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས། དེ་བཞིན་གཤེགས་པ་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་བཅས་ལྔ་པོ་དེ་བས་གཅིག་ཏུ་བསྡུས་པ་དེ་རྩ་བའི་བླ་མ་རེད་ཅེས་པ་རེད། དེ་ཡིན་དགོས་ཡ་ག་རེ་རེད་ཟེར་ན། བླ་མ་སངས་རྒྱས་ཡིན་པའི་བསམ་བློ་ཅིག་ཡོད་ཕྱིན་ཆད། སངས་རྒྱས་ཡིན་ཕྱིན་ཆད་ལ་ད་སངས་རྒྱས་པའི་གཞུག་གུ་དེ་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔའི་ངོ་བོ་སངས་རྒྱས་དགོས་རེད་བ། ཙང་ཕུང་པོ་ལྔ་གི་ནང་ནས་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས། སྐུ་རྡོ་རྗེ་རྣམ་སྣང་། གསུང་རྡོ་རྗེ་འོད་དཔག་མེད། ཐུགས་རྡོ་རྗེ་མི་བསྐྱོད་པ། ཡོན་ཏན་རིན་འབྱུང་ཕྲིན་ལས་དོན་གྲུབ་བཅས་རྒྱལ་བ་རིགས་ལྔ་པོ་དེ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ངོ་བོ་རེད། རིགས་ལྔ་པོ་དེ་གཅིག་ཏུ་བསྡུས་པ་ལས་ལྷག་རིགས་ལྔའི་གཙོ་བོ་རྒྱལ་བ་རྡོ་རྗེ་འཆང་རེད། རིགས་དྲུག་པ། བྱས་ཙང་བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་དུ་གསལ་བཏབ་ཀྱི་ཡོད་རེད། རྣམ་པ་ཅན་དུ་གསལ་བཏབ་པ་དང་ངོ་བོ་རྡོ་རྗེ་འཆང་ཡིན་པ་ཡང་བསམ་བློ་བཏང་དགོས་ཀྱི་ཡོད་རེད། རང་ངོས་ནས་སངས་རྒྱས་ཡིན་བསམ་དད་གུས་ཞུ་ནས་ཅིག་བྱེད་ཀྱི་ཡིན་ན་སངས་རྒྱས་ཀྱི་བྱིན་རླབས་འཇུག་གི་ཡོད་རེད། བྱང་ཆུབ་སེམས་དཔའ་ཡིན་བསམ་པ་བྱེད་ཀྱི་ཡིན་བྱང་ཆུབ་སེམས་དཔའི་བྱིན་རླབས་འཇུག་གི་ཡོད་རེད། ང་རང་ཉིད་འདྲ་འདྲ་ཡིན་བསམ་པ་བྱེད་ནི་བྱིན་རླབས་ཡོད་མ་རེད། ང་ལས་དམན་པ་ཡིན་བསམ་ནི་བྱིན་རླབས་འཇུག་རྒྱུ་ཕར་ལྟར་བཞག་སྐྱོན་འདྲ་སླེབས་འོང་གི་ཡོད་རེད། བླ་མ་བྱིན་རླབས་ཆེ་དང་ཆུང་བ་རང་ལ་མ་ཡིན་དངོས་ལ་མ་ཡིན་རང་ལ་རག་ལས་གསུང་ཡ་དེ་རེད་བ། དེ་འདྲས་རེད། བྱས་ཙང་ད་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཟེར་ཡ་དེ་རྒྱལ་བ་རིགས་ལྔའི་ངོ་བོ་བྱས། དེ་ཡིན་དུས། ད་རྒྱལ་བ་རིགས་ལྔ་ཡེ་ཤེས་ལྔ་ཞེས་ད་ཧ་གོ་ཚོད་རོ་རྟག་པ་རེ་ཞིག་དེ་བཤད་དེ་གོ་རེད། བྱེད་དུས་དཔེར་ན་བཀའ་ཆོས་སྐབས་ལ་ཡིན་ནའི་མེ་ལོང་ཡེ་ཤེས་ཆེན་པོའི་རོལ་པ་ལས། ཀུན་ཁྱབ་བུདྡྷའི་རིགས་ཀྱི་སྐུ་བསྟན་པ་ཟེར་འགྲོ། ཉག་ཉག་ཡེ་ཤེས་ངོ་ཆེན་པོའི་རོལ་པ་ལས་ཀུན་ཁྱབ་རིན་ཆེན་རིགས་ཀྱི་སྐུ་བསྟན་པ་ཟེར་འགྲོ། སོ་ཐོག་ཡེ་ཤེས་ཆེན་པོའི་རོལ་པ་ལས་ཀུན་ཁྱབ་པདྨའི་རིགས་ཀྱི་སྐུ་བསྟན་པ་ཟེར་འགྲོ། རིགས་དྲུག་གི་གསོལ་འདེབས་ཀྱི་མཎྜལ་ཐག་ལ་རི་མོ་རི་མོ་ཅིག་བཏོན་ཡོང་བ། ཁ་སང་ཡེ་བ་ཡི་སྟོན་སོ་སྟེ། དེ་འདྲ་ཡིན་ཙང་དེ་ལས་རྒྱུ་མཚན་དེ་ཚོ་ཤེས་ན། ཨ་ནི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དེ་རྒྱག་སྟངས་ཤེས་ཀྱི་ཡོད་རེད། ད་འདས་དེ་སྟོན་ལོང་ཡོད་མ་རེད། ང་ཚོ་དུས་ཚོད་ཞིབ་པོ་མེད་ཙང་ས་བཅུ་པོ་ཞིག་གིས་འཐུས་པ་བྱས་པ་ཡིན། སྟོན་འདུག་མི་དགོས་བྱས་པ་ཡིན། འདྲེ་གཏོར་འཆི་བདག་ཡི་དང་པོ་གཅིག་གཏོང་ཨ་ནི་གཡུག་བཞག་པ་རེད། ད། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ། སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་གཅིག་ཏུ་བསྡུས་པ་ཟེར་གྱི་རེད། ཡོན་ཏན་ཕྲིན་ལས་ཐམས་ཅད་གཅིག་ཏུ་བསྡུས་པའི་ངོ་བོ། ཆོས་ཀྱི་ཕུང་པོ་1084འབྱུང་གནས། སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ལ། ལུང་གི་ཆོས་དེ་ལ་ཆོས་ཕུང་1084ཡོད་རེད། 84000། རྟོགས་པའི་ཆོས་ནི་ཐུགས་རྗེ་ལ་ཡོད། ད་དེ་ད་ན་འདི་སྐུ་གསུང་ཐུགས་གསུང་གི་ནང་ནས་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྷག་པ་རྟོགས་པའི་ཡོན་ཏན་དགོས་ཡ་ཡོད་མ་རེད། ལུང་གི་ཡོན་ཏན་དེ་ལ་ཆོས་ཀྱི་ཕུང་པོ་1084། དེ་གི་འབྱུང་གནས་རེད་ཅེས་པ་རེད། བླ་མ། བླ་མ་ཆོས་ཕུང་84000གི་འབྱུང་གནས། འབྱུང་གནས་ཟེར་ཡ་ཆོས་ཕུང་84000བླ་མ་ལ་བརྟེན་ནས་བྱུང་དགོས་རེད། དེ་མ་གཏོགས་བླ་མ་མེད་ན་ཆོས་ཕུང་84000ཡོང་ས་ཡོད་མ་རེད། ཆོས་ཀྱི་ཕུང་པོ་1084འབྱུང་གནས། འབྱུང་གནས་ཟེར་དུས་ད་ཆོས་དཀོན་མཆོག་གི་ངོ་བོ་ཅིག་སངས་རྒྱས་ཀུན་འདུས་ཆོས་ཀུན་འདུས་ཅེས་ཡ། འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་ཅེས་པ་རེད། འཕགས་པའི་དགེ་འདུན་ཚང་མ་ལོག་གི་བའི་གཙོ་བོའམ། དེ་ལ་མངའ་དབང་བསྒྱུར་བར་བྱེད་པའི་མངའ་བདག་བདག་པོ་ལྟ་བུ་ལ་ཟེར། དེ་དགེ་འདུན་ཀུན་འདུས་ཡིན་ཅེས་པ་རེད། དཀོན་མཆོག་གསུམ་འདུས་པ་རེད། དཀོན་མཆོག་གསུམ་གྱི་དགེ་འདུན་དཀོན་མཆོག་དེ་འཕགས་པའི་དགེ་འདུན་རེད། སོ་སྐྱེའི་དགེ་འདུན་དེ་ལ་དགེ་འདུན་ཟེར་གི་རེད། དགེ་འདུན་དཀོན་མཆོག་ཟེར་གི་མ་རེད། ད་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་ཟེར། ད་སངས་རྒྱས་ཆོས་དགེ་འདུན་ཚང་མ་འདུས་པའི་བདག་པོ། ད་སྐྱབས་གསུམ་ཀུན་འདུས་ཟེར་ཡ་དེ་དོན་དག་ཤེས་སོང་ང་། མངའ་བདག་རྩ་བའི་བླ་མ་རིན་པོ་ཆེའི་ཞལ་དུ་ཨོཾ་ཨཱཿཧཱུྃ་ཟེར་ནས། རྩ་བའི་བླ་མ་རྩ་བ་ཟེར་ཡ་དེ་ནི་ཆོས་དངོས་སུ་བསྟན་མཁན་དེ་རེད། ཆོས་དངོས་སུ་མི་སྟོན་གི་མ་ཡོང་ཡ་དེ་ལ་བརྒྱུད་པའི་བླ་མ་ཟེར་གི་རེད། ཆོས་དངོས་སུ་བསྟན་མཁན་ལ་རྩ་བའི་བླ་མ་ཟེར། རྩ་བའི་བླ་མ་རིན་པོ་ཆེའི་ཞལ་དུ་ཨོཾ་ཨཱཿཧཱུྃ། ད་བླ་མ་བླ་མ་ཟེར་ཡ་དེ། བླ་མ་ཟེར་དུས་གུ་རུ་ཟེར་གི་རེད། གུ་རུ་གུ་རུ་ཟེར་ཡ་གང་ག་ལོ་ལོ་ཤེས་ཀྱི་འདུག་བ། དོན་དག་ག་རེ་རེད་ཅེས་ཏེ་བླ་མ་རེད་ཟེར་གི་རེད། བླ་མ་དོན་དག་ག་རེ་རེད། གུ་རུ་རེད་ཟེར་གི་རེད། ད་འོ་ན། གུ་རུ་ཟེར་ཡ་གུ་ཟེར་ཡ་དེ་ལ་གུ་ན་ཡ་ཟེར་ཡ་རེད། གུ་ན་ཡ་ཟེར་དུས་ཡོན་ཏན་རེད། རུ་ཟེར་ཡ་དེ་ལ་རྐྱེན་བྱས་ན་ལྕི་བ་དང་ལྗིད་ཁོག་ཚ་པོ་ལ་ཟེར་གི་རེད། བྱས་ཙང་ཡོན་ཏན་གྱི་ལྕི་བ་ཟེར། ཡོན་ཏན་གྱི་ལྗིད་ཁོག་ཚ་པོ་བྱས། ཡོན་ཏན་མེད་མཁན་ཡང་པོ་ཡང་པོ་མིན་པ་ཡོན་ཏན་ཅན་ཞིག་ཟེར་གི་རེད། ཡང་ན་འདི་རེད། རུ་ཟེར་ཡ་དེ་ཀ་རུ་ན་བྱས་པ་རེད། དེ་ལ་རྐྱེན་བྱེད་ལུགས་བྱས་ཡོད་རེད། མེ་མེ་རྒྱག་སྟངས་དེ་ཀ་རུ་ན་ཟེར་རྒྱག་གི་ཡིན་ན་བདེ་བ་འགོག་བྱེད། སྙིང་རྗེ་ཆེན་པོ་བྱ་བ་སྙིང་རྗེ་གི་དོན་རེད། བླ་མ་ཟེར་མཁན་སྙིང་རྗེ་ཆེན་པོ་ཅིག་དགོས། སྙིང་རྗེ་རྩ་ནས་མེད་མཁན་གྱི་བའི་འཁོན་འཛིན་ཆེན་པོ་དེ་འདྲ་དང་ཁོང་ཁྲོ་ཚ་པོ་དེ་འདྲ་ལ་མི་ཉན་པ་རེད། བླ་མའི་ཡོན་ཏན་ལ་ཡོད་མ་རེད་དེ། སྙིང་རྗེ་ཆེ་བ་ཅིག་དགོས་ཀྱི་ཡོད་རེད། ད་རིན་པོ་ཆེའི་ཞལ་དུ་ཨོཾ་ཨཱཿཧཱུྃ་ཟེར། རིན་པོ་ཆེ་ག་རེ་རེད་ཟེར་ན། བོད་སྐད་རེད་ཡ་ཨེ། རྒྱ་གར་སྐད་བྱས་ན་རེད་ན་རེད། རིན་པོ་ཆེ་ཟེར་ཡ་དཀོན་པ་དང་རིན་ཆེ་བ་གཉིས་ལ་ཟེར་གི་རེད། བླ་མ་རིན་ཆེན་ལྟ་བུ་གོ་ཟེར་ག་བཤད་ཚར་ཡིན་པ། དོན་དག་དཔེ་ཡི་མིང་བཏགས་པ་རེད། ད་མཚན་གྱི་མཐའ་ལ་ཨོཾ་ཨཱཿཧཱུྃ་ཟེར་བྱས་ནས་ནང་མཆོད་དེ་ཕུལ་རེད། ནང་མཆོད་ཕུལ་ཡ་དེ་གཏོར་རྒྱུ་རང་གིས་གཏོར་དགོས་རེད། ཕུལ་ཡ་དེ་སྤྱན་དྲངས་པའི་མཆོད་པའི་ལྷ་མོ་གིས་ཕུལ་བའི་དམིགས་པ་བྱས་ན་འགྲིག་གི་ཡོད་རེད། དེ་མེད་ན་རང་གི་ལྷ་མོ་རོ་རྡོ་རྗེ་མ་སྤྲུལ་ནས་ཕུལ་ནས་ཆོག་གི་ཡོད་རེད། རྩ་བའི་བླ་མ་ལ་ཕུལ་བའི་སྐབས་དུ་མ་ནང་མཆོད་དེ་ཡ་སོ་སྤྱི་བོ་ཁ་ཐུག་དེ་ཡ་བཀྱག་ཐུབ་པོ་ཟེར་བྱས་ད་འདུག་སེ་ཕུལ་དགོས་རེད། སོ། དེ་མ་མ་པ་བརྒྱུད་པའི་བླ་མའི་མཚན་དེ་སྨིན་མཚམས་ཁ་ཐུག་དེ། འདུག་སེ་ཕུལ་དགོས་རེད། དེ་ནས་སྨིན་མཚམས་ནས་བཅོམ་ལྡན་འདས་འཁོར་ལོ་སྡོམ་པའི་ཞལ་དུ་ཨོཾ་ཨཱཿཧཱུྃ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་ཞལ་དུ་ཨོཾ་ཨཱཿཧཱུྃ། ཡང་ནི། གྲུབ་ཆེན་དྲིལ་བུ་པའི་ཞལ། གྲུབ་ཆེན་རོལ་པའི་ཞལ། འོ་ད་མ་དེ་བླ་མ་གང་ག་མདུན་ལ་གསལ་བཏབ་པ་ནང་བཞིན་ལ་ཡར་ཕུལ་ནས་བླ་མ་ཚང་མ་ལོག་གི་ལྗགས་རྡོ་རྗེ་འོད་ཟེར་གྱི་སྦུ་གུས་དྲངས་ནས་གསོལ་བའི་དམིགས་པ་བྱས། ཕུལ་མཁན་གྱི་ལྷ་མོ་ཚོ་གིས་བདུད་རྩི་ནང་ལ་བཅུས་ནས་འདུག་ཟེར་བདུད་རྩི་ཐོད་པ་ཡར་ཕུལ། ལྗགས་རྡོ་རྗེ་འོད་ཟེར་གྱི་སྦུ་གུ་ཐོད་པའི་ནང་གི་བདུད་རྩི་ལ་ཟུག་ནས་དེ་ནས་པ་ཡིག་རྒྱག་མཁན་འདྲ་པོ་བྱས་ནས་མཆོད་པའི་དམིགས་པ་བྱས། ལྗགས་ཀྱི་སྟེང་དུ་སླེབས། ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་འཁྲུངས་སོང་བསམ་པ་བྱས། ད་བླ་མ་རྫོགས་འགྲོ་གི་རོགས་མིན་གྱི། གཞན་ཡང་དབང་བསྐུར་ཞུ་ཞིང་མན་ངག་གནང་བའི་བླ་མ་དམ་པ་ཡབ་སྲས་བརྒྱུད་པ་བཅས་པ་ཟེར་དུས་ད་མདུན་ལ་གསལ་བཏབ་པའི་གཡས་གཡོན། གཡས་གཡོན་དུ་འདི་བ་ནི་རང་གི་དབང་ཞུ་མྱོང་ས། རྒྱུད་བཤད་མྱོང་ས། མན་ངག་གནང་ས། དཔེ་ཆ་ཁྲིད་མྱོང་ས། བླ་མ་ཚང་མ་ལོག་གཡས་གཡོན་ལ་ཡོད་པའི་མོས་པ་ཞིག་གང་ག་ལ་དེ་ལ་ཕུལ་རེད། རེད། ཁོ་འདི་དེ་བཞིན་ཕྲེང་བ་རེད། ཨོ་དེ་ནས། ད་ཡི་དམ་ལ་ཕུལ་དགོས་དང་ཡི་དམ་ལ་ཕུལ་དུས། དེ་ནི་སྙིང་ག་ཁ་ཐུག་ལ་ཁེལ། ཐོད་པ་དེ་མ་སྙིང་ག་ཁ་ཐུག་ལ་ཡང་འདུག་སེ་ཕུལ། སྙིང་ག་ཁ་ཐུག་ནས་ཕུལ་ནས། སོ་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 ཕུལ་གི་ཡིན་ན། ལྷ་62་སྔགས་གང་ག་ལ་ཕུལ་དགོས་རེད། ད་ནི་འདི། དམིགས་པ་བྱས་ཕུལ་ས་གི་ཡུལ་དེ་ག་འདྲ་ཕུལ་རེད་ཟེར་ན་རང་གིས་བསྒོམས་པའི་ལུས་དཀྱིལ་གྱི་ལྷ་ལ་ཕུལ་བ་མ། དུས་རྒྱུན་དུ་བདག་བསྐྱེད་ག་ཚང་མའི་སྐབས་སུ་ལུས་བདག་བསྐྱེད་ལ་ཕུལ་གྱི་ཡོད་མ་རེད། མདུན་ལ་གསལ་བཏབ་ནས་ཕུལ་གྱི་ཡོད་རེད་གཏོར་སྣོད་ནང་བཞིན། དེ་ཡིན་ཙང་ད་གཞལ་ཡས་ཁང་གི་ནང་ལོགས་ཀྱི་ཡ་གི་རྒྱབ་པའི་འོག་ཏུ་མར་བྱས་ནས་བླ་མ་ཚོ་གསལ་བཏབ། ད་རང་གི་མདུན་གྱི་བར་སྣང་ཙམ་ལ་རང་དང་མཉམ་མཉམ་ཕྱིན་ཆང་གྲུ་བཞི་པའི་ཐོག་འོག་དེ་ཨ་ནི་གཏོར་མགྲོན་ནང་བཞིན་གྱི་འཁོར་ལོ་ལྔ་ཡི་ལྷ་ཚོགས་དེ་གསལ་བཏབ། འཁོར་ལོ་ལྔ་ཡི་ལྷ་ཚོགས་གསལ་བཏབ་ས་པར་འདུག་ན། འདི་བླ་མ་དང་བཅས་པའི་པར། དེང་སང་པར་དེ་འདྲ་འདུག་ཚུལ་ལ་བལྟ་ན་ཡག་པོ་ཡོད་རེད་དེ་འཁོར་ལོའི་རྩིབས་དེ་གསལ་པོ་མི་འདུག་མེད་ཡག་དེ་ག་རེ་ཟེར་ཁོ་ཆུང་སོང་བ་རེད། ལྷ་ཡར་བསྡད་བཞག་དུས་འཁོར་ལོའི་རྩིབས་ལྷ་ཡི་སྐུ་རྒྱབ་ལ་བསྒྲིགས་ནས་ཞེ་པོ་ཅིག་དོན་པ་ཧ་གོ་གི་མི་འདུག་མི་འདུག་དེ་གང་ལྟར་ཡིན་འཁོར་ལོའི་རྩིབས་གསལ་མ་བཏབ་ནས། ད། འཁོར་ལོ་ལྔ་ཡི་ལྷ་ཚོགས་དེ་ཚོ་ལ་གཙོ་བོ་གཙོ་བོ་གཅིག་ལ་བདེ་མཆོག་ཡབ་ཡུམ་གཉིས། དེ་ཡི་མཐའ་ལ་སྙིང་པོ་རྣལ་འབྱོར་མ་བཞི། དེ་མདུན་ལ་ཐུགས་ཀྱི་འཁོར་ལོའི་ལྷ་བརྒྱད། གསུང་གི་འཁོར་ལོའི་ལྷ་བརྒྱད། སྐུ་ཡི་འཁོར་ལོའི་ལྷ་བརྒྱད། སྒོ་མཚམས་མ་བརྒྱད་བྱས་ནས་གང་ག་ལོ་པའི་སྐོར་སྐོར་གཙོ་བོ་ལ་ཡར་གཟིགས་མི་དགོས། ཡོད་ཚད་ཚུར་འདུག་ཟིན་མདུན་ལ་མོ་རྒྱབ་ལ་མེད་པ་མཆོད་རྟེན་བང་རིམ་ནང་བཞིན་གྱི་ཚུར་གཟིགས་བསྡད་པ་བསམ་གཏོང་ནས་འགྲིག་གི་ཡོད་རེད། ཨ་ནི་སྔགས་ཀྱི་ཕུལ་གི་ནི་ཨོཾ་ཧྲཱིཿཧ་ཧ་ཧཱུྃ་ཧཱུྃ་ཕཊ། ཨོཾ་སརྦ་ཌཱ་ཀི་ནི་བཛྲ་ཝརྞ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ་ཨོཾ་ཨཱཿཧཱུྃ། ཡབ་ཡུམ་གཉིས་ཀྱི་སྔགས་དེ་རེད། ཨ་ནི་ཌཱ་ཀི་ནི་ཧཱུྃ་ཕཊ་ཨོཾ་ཨ་རུ་པི་ལ་མི་ཧཱུྃ་ཕཊ་ཨོཾ་ཁཎྜ་རི་ཧཱུྃ་ཕཊ་ཨོཾ་རུ་མི་ནི་ཧཱུྃ་ཕཊ་ཨོཾ་ཀ་ར་ཀ་ར་ཧཱུྃ་ཕཊ་པྲ་ཙནྡྲི་ཧཱུྃ་ཕཊ་ཨོཾ་སྔགས་62་མ་འདོན་ནས་ཕུལ་དགོས་རེད་སོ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 ། དེ་མ་ཐུབ་ན་གཙོ་བོ་ཡབ་ཡུམ་གཉིས་ལ་ཨོཾ་ཧྲཱིཿཧ་ཧ་ཧཱུྃ་ཕཊ་ཨོཾ་ཨཱཿཧཱུྃ། སརྦ་ཌཱ་ཀི་ནི་བཛྲ་ཝརྞ་ནི་ཧཱུྃ་ཧཱུྃ་ཕཊ་ཨོཾ་ཨཱཿཧཱུྃ། འཁོར་སྔགས་བསྡུ་ནའང་འགྲིག་གི་རེད། ཡོངས་རྫོགས་བསྡུས་བཞག་འགྲིག་གི་རེད། ཡོངས་རྫོགས་བསྡུས་ན་ཨོཾ་བཾ། ཨོཾ་ཧཱུྃ་བཾ་ཟེར། ཨོཾ་དེ་ད་སྔགས་ཀྱི་མགོ་འདྲེན་རེད། ཧཱུྃ་ཟེར་གཙོ་བོ་རེད། བཾ་ཟེར་ཕག་མོ་རེད། རིཾ་རིཾ་ལིཾ་ལིཾ་ཟེར་རིམ་གཉིས་དང་ལིང་གཉིས། སྙིང་པོ་རྣལ་འབྱོར་མ་བཞི་རེད། ཀཾ་ཁཾ་གཾ་གྷཾ་ངྷ་ཙན་ཚན་ཙི་ཀ་ཁ་ག་གྷ་གང་ག་ལ་ཀླད་ཀོར་ཡོད་པ་ཤ་སྟག་བྱས་ནས། མི་གི་དབྱངས་གསལ་32་ཀྱི་གསལ་བྱེད་30་གི་32་ཀྱི་ཡ་ར་ལ་བ་ཤ་ཀ་ས་ཧ་ཆ་ཡོད་མ་རེད། ཡ་ར་ལ་བ་ཤ་ཀ་ས་ཧ་ཧཱུྃ་ཧཱུྃ་ཕཊ། ད་དེ་ནས་མ་བརྒྱད་ཚན་གསུམ་བཞི་ཚན་གཉིས། ཀཾ་ཁཾ་གཾ་གྷཾ་ངྷ་ཙན་ཚན་ཙན་ཙན་ཉ་ཀྲན་ཁྲན་ཀྲན་ཀྲན་ཏན་ཏན་ཐན་ཐན་པཾ་པཾ་བཾ་བཾ། མ་ཡོད་མ་རེད། པཾ་པཾ་བཾ་བཾ་ཡ་ར་ལ་བ་ཤ་ཀ་ས་ཧ་ཧཱུྃ་ཧཱུྃ་ཕཊ། ཨ་ནི་ཚང་འགྲོ་རེད། ལྷ་རེ་རེ་གི་སྔགས་རེ་རེ་གོ་ཆོད་འགྲོ་རེད། འོ་དེ་ལ་ནང་མཆོད་གཅིག་གིས་འགྲིག་པ་ཞིག་དཀྱིལ་འཁོར་གྱི་ལྷ་དེ་ཚོ་གསལ་དང་གང་ག་ལ་བས་ལྷ་མོ་བས་སྤྲོས་ནས་བསྡད་ལ་ཕུལ། ད་བདག་བསྐྱེད་འདོན་དུས་དཔེ་ཆའི་ནང་ལ་བསྡུ་ན་དེ་ཡོད་རེད། རྒྱས་པ་ཅན་འདི་མ་འདོན། སྔགས་མགོ་མ་འདོན་འདོན་སྐོར་ཁ་རྒྱག་ཤ་རེད། བློ་ལ་མ་རེད་བར་དུ་འགྲོ་ཁག་པོ་གཅིག་རེད། ད་གཞན་ཡང་རྒྱུད་སྡེ་ཆེན་པོ་བཞི་དང་འབྲེལ་བའི་ཡི་དམ་དཀྱིལ་འཁོར་ལྷ་ཚོགས་རྣམས་ཀྱི་ཞལ་དུ་ཨོཾ་ཨཱཿཧཱུྃ། རྒྱུད་སྡེ་བཞི་གི་ལྷ་ཚོགས་ལ་ཕུལ་རེད། དེ་ཕུལ་ཡག་དེ་ལ་རྒྱུད་སྡེ་བཞི་ཕྱི་ལོགས་ལ་གསལ་བཏབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་རང་གིས་བསྟེན་པའི་སྲུང་མ་ཡི་དམ། རང་གི་བླ་མས་བསྟེན་པའི་ཡི་དམ། བླ་མའི་བླ་མས་བསྟེན་པའི་ཡི་དམ་བཅས་བླ་རབས་གསུམ་ལ་ཕུལ་རེད། དེའི་སྒང་ལ་སྙིང་ག་དང་། ལྕེ་དང་དཔྲལ་བ་གསུམ་ལ་ནང་མཆོད་ཐིག་ལེ་བཅས་གསུངས་ཡོད་རེད་དེ། ཡིན་ནའི་ཕྱག་བཞེས་ལ་ཐིག་ལེ་མ་བྱས་པ་ཅིག་ནང་མཆོད་འདུག་སེ་ཁ་ཚུར་ལོག་ནས་འདྲེས་བྱས་ཅིག་གཏོར་རེད། དེ་འགྲིག་གི་ཡོད་རེད། ད་བསམ་བློ་གཏོང་ཡ་རང་གི་སྤྱི་བོའི་རྩ་འཁོར་གྱི་ནང་དུ་རང་གི་བླ་མས་བསྟེན་པའི་ཡི་དམ། ཨོ། ཡི་དམ་གང་ག་དེ་ན་གསལ་བཏབ་ཡོད་བསམ་ཁར་ཐུག་དེ་གསལ་བཏབ། མགྲིན་པའི་རྩ་འཁོར་གྱི་ནང་དུ་དེ་ནི་བླ་མའི་བླ་མ་ཡོད་རེད་དང་རང་གི་བླ་མའི་བླ་མས་བསྟེན་པའི་ཡི་དམ་ཚོ་གསལ་བཏབ། རང་གི་སྙིང་གའི་ནང་དུ་རང་གིས་བསྟེན་པའི་ཡི་དམ་འཇིགས་བྱེད་དང་གསང་འདུས་རིལ་བུ་དང་དེ་བ་དབང་ཐོབ་པའི་ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་ཚང་མ་ལ་ཡོད་བསམ་པ་བྱས་དེ་ཕུལ་བཞག་པ་རེད། ད། གཞན་ཡང་སྔོན་སངས་རྒྱས་མཐོང་བ་དམ་པའི་ཆོས་ཐོས་པ། འཕགས་པའི་དགེ་འདུན་ལ་བརྟེན་པ། བསྟན་པ་དང་འཁོར་རྣམས་ཀྱིས་སྐྱོང་བ་ཞེས་བགྱི་བའི་བླ་མ་གོང་མ་རྣམས་བསྟེན་ཅིང་སྒྲུབ་པའི་སྲུང་མ་དམ་ཚིག་ཅན་རྣམས་ཀྱི་ཞལ་དུ་ཨོཾ་ཨཱཿཧཱུྃ་ཟེར་དུས་ཆོས་སྐྱོང་སྲུང་མ་འཇིག་རྟེན་ལས་འདས་པ་ཚོ་ལ་ཕུལ་རེད། གཞན་ཡང་སྔོན་སངས་རྒྱས་མཐོང་བ་ཟེར་དུས་སྔོན་རྒྱལ་བ་རྡོ་རྗེ་འཆང་གི་དཀྱིལ་འཁོར་དུ་བཅུག་ནས་དབང་བསྐུར་བཞག་པའི་གསང་མཚན་ཡོད་བསྡད་པའི་ཆོས་སྐྱོང་། དཔེར་ན་མགོན་པོ་ཕྱག་དྲུག་པ་ཟེར་ཡང་འགྲོ། མགོན་པོ་ཕྱག་དྲུག་པ་དང་མགོན་པོ་ཕྱག་བཞི་པ་དང་མགོན་པོ་ཞལ་བཞི་དང་། མགོན་པོ་གུར་དང་བཅས་མགོན་ཆེན་བཞི་རེད། མགོན་པོ་གཞན་ལ་མེད་པའི་ཁྱད་ཆོས་ཅན་བཞི་ཡི་དམ་རེད་ཡིན་རྒྱུ། སྲུང་མ་ཡང་རེད་ཡི་དམ་ཡང་རེད། ད་དེ་ག་ནང་བཞིན་མགོན་པོ་བཀྲ་ཤིས་ཟེར་བཀྲ་ཤིས་དེ་ལ་མི་འདྲ་བ་གཏོགས་ཡོད་རེད། མགོན་པོ་ཞལ་དེ་ལ་རྣམ་འགྱུར་མི་འདྲ་བ་བས་ཞེ་པོ་ཅིག་ཡོད་རེད། 17་ཟེར་ཡོད་རེད། ཕྱག་དྲུག་པ་ལ་ཡང་མི་འདྲ་བ་ཅིག་13་ཟེར་ཡོད་རེད། གང་ག་བསམ་བློ་གཏོང་ཐུབ་ནི་རེད། མ་ཐུབ་ནི་ད་ཅིག་རེད་ཟེར་རེད་ཟེར་སོ་སོ་གང་ག་ཡོད་བསམ་པ་རེད་པ་བྱས། ད་ནང་བཞིན་དམ་ཅན་ཆོས་ཀྱི་རྒྱལ་པོ་ཕྱི་ནང་གསང་གསུམ་རེད། འདོད་ཁམས་དབང་ཕྱུག་དཔལ་ལྡན་དམག་ཟོར་རྒྱལ་མོ་རེད། དུས་བཞི་ལྷ་མོ་རེད། དུད་སོལ་ལྷ་མོ་རེད། དུད་སོལ་ལྷ་མོ་ཟེར་ཡ་དེ་ང་རང་ཚོ་དེང་སང་སྟོན་མཁན་ཡོད་དེ་ཡོད་ཀྱི་རེད་དེ། དུས་ཚོད་སྔན་མ་སྔན་མ་འདི་བ་པའི་བསྟན་པ་སྲུང་བའི་དོན་དུ་ཐུགས་བསྐྱེད་ནས། བུད་མེད་ཅིག་གིས་པའི་ཙན་དན་གྱི་ཤིང་བསྒྲུགས་ནས། ཙན་དན་ཤིང་ཡར་གྲུ་གསུམ་བྱས་བརྩིགས་མེ་སྤར། ཁོ་རང་དེ་ཅིག་དེ་འཛུལ། ང་འདི་ནས་ཤི་ནས་པའི་སངས་རྒྱས་ཀྱི་བསྟན་པ་སྲུང་བའི་སྲུང་མ་ཅིག་བྱས་བསམ་ཐུགས་བསྐྱེད་ནས་མེ་ནང་ལ་ཚིག་བཅུག་པ་རེད། དུ་བ་ཡར་རྒྱབ་འདི་ལྷ་མོ་གཅིག་འཁྲུངས་པ་རེད། ཨ་ནི། སོལ་ལ་དེ་ལ་ལྷ་མོ་གཅིག་འཁྲུངས་པ་རེད། དེ་ལ་མིང་ཉག་བདུད་དང་དུད་སོལ་ལྷ་མོ་དུད་སོལ་མ་བྱས་པ་རེད། རྒྱུད་གསུངས་ཡོད། རྡོ་རྗེ་འཆང་གི་རྒྱུད་དེ་ལ། མེ་འབར་ཡོང་དུས་ཀྱི་གསུང་ཡག་གི་རྒྱུད་དེ་ལ་མེ་བཞི་འབར་བའི་རྒྱུད་བྱས་པ་རེད། དཔལ་ལྡན་ལྷ་མོའི་རྒྱུད་རེད། དུ་བ་དང་སོལ་ལ་གཉིས་ལ་ཡང་རྒྱུད་དེ་ལ་དུད་སོལ་མའི་རྒྱུད་ཟེར། རྒྱུད་འདི་ནང་ལ་ཡོད་རེད། དེ་འདྲ་གི་པའི་ཡི་དམ་ཆེན་པོ་སྲུང་མ་ཆེན་པོ་དེ་འདྲ་དང་། ད་ནང་བཞིན་གྱི་རྒྱལ་པོ་ཆེན་པོ་རྣམ་ཐོས་སྲས། རྣམ་ཐོས་སྲས་ཡང་སྤྱིར་བཏང་རྣམ་ཐོས་སྲས་ལ་ཡོངས་གྲགས་བྱེད་ཀྱི་ཡིན་ན་འཇིག་རྟེན་པ་རེད། ཡོངས་གྲགས་ཀྱི་འཇིག་རྟེན་པ་རེད། རྒྱལ་ཆེན་སྡེ་བཞི། ཕ་གི་རི་རབ་ཀྱི་འོག་གི་རྒྱལ་ཆེན་རིགས་བཞི་ལ་ཡོད་མཁན་རྣམ་ཐོས་སྲས་དེ་འཇིག་རྟེན་པ་བྱས། དུར་ཁྲོད་སྒང་གི་འདི་རེད། ལུས་ངན་སེར་པོ་ཟེར་ཡ་དེ། འཇིགས་བྱེད་ཀྱི་ལུས་ངན་སེར་པོ། བྱང་ཆུབ་གནོད་སྦྱིན་ཟེར་ཡ་དེ་རེད། གནོད་སྦྱིན་མི་ཞོན་ནི་དེ་རེད། དེ་ཁོ་ལ་ལུས་ངན་ཟེར་ཡ་དང་ངན་སེར་པོ་ཟེར་ཡ་དང་དེ་འདྲ་མིང་བཏགས་དགོས། རྣམ་ཐོས་སྲས་དང་རྒྱལ་ཆེན་བཞི་པོ་དེ་སངས་རྒྱས་མཐོང་ཡོད་རེད། དང་པོ་ད་སངས་རྒྱས་མཐོང་ཡོད་མ་རེད། འཇིག་རྟེན་སྐྱོང་བ་འཇིག་རྟེན་ན་མཐུ་ཆེ་བ་འདྲ་ཅིག་རེད་དེ། བྱ་ཁྱུང་གི་སྐྱེ་བ་ལེན་ནས་གཉིས་ཀྱིས་བྱ་ཁྱུང་གི་སྐྱེ་བ་ལེན། གཉིས་ཀྱིས་སྦྲུལ་གྱི་སྐྱེ་བ་ལེན། སྐྱེ་བ་སྔ་མ་དེ་ལ། བྱ་ཁྱུང་གིས་སྦྲུལ་གཉིས་ཁས་ཟ་གྲབས་བྱས་རེད། དེ་རྒྱུག་དགོས་པས། འོ་རེད། རྒྱུག་དགོས་བྱེད་ཀྱི་རེད་ཡ། ད་འོ་ན་ཞུ་བ་རིན་པོ་ཆེ་དུད་སོལ་མ་དང་གཡུག་བཞག་ཞུ། རྣམ་སྲས་དེ་སྤྱི་རྒྱུད་དེ་གཡུག་བཞག་ན། གཡུག་བཞག་རྣམ་ཐོས་སྲས་ལ་ལུས་ངན་དང་ངན་སེར་པོ་ཟེར་ཡ་མིང་རྒྱུ་མཚན་དེ་ཚོ་གཡུག་ཞུ། རྣམ་ཐོས་སྲས་དང་དམག་ཟོར་མ་དང་གསུམ་ཞུ་ཡ། ད་སྲུང་མ་ཡི་དམ་རང་རང་སོ་སོའི་བཀའ་སྡོད་རབ་བྱས་དང་ནི། བདེ་མཆོག་གི་བཀའ་སྡོད་གཙོ་བོ་དེ་མགོན་པོ་ཞལ་དང་དོ་བདག་རེད། རེད་དེ་ཡིན་ནའི་དེ་འདྲ་མཆོད་པ་ཕུལ་དུས་སྲུང་མ་འཇིག་རྟེན་འདས་པའི་སྲུང་མ་སོ་སོའི་ཤན་པ་གང་ག་ལ་ཕུལ། སྲུང་མ་དེ་ཚོ་ག་པར་བཞག་དགོས་རེད་ཟེར་ན་ད་བཞག་ས་ཡོད་མ་རེད། གཞལ་ཡས་ཁང་ནང་ལོགས་བཞག་དགོས་མ་རེད། གཞལ་ཡས་ཁང་གི་གདན་གྱི་པདྨའི་ཐོག་ལ་བཞག་ཆོག་རེད། གཞལ་ཡས་ཁང་འོག་གི་གདན་པདྨ་ཆེན་པོ་ཅིག་ཡོད་རེད་བ། པདྨ་ཆེན་པོ། སྒོ་ཚད་20་ཡོད་མཁན། ལྟེ་བ་སྒོ་ཚད་20་ཡོད་མཁན་སྒང་ལ་རྡོ་རྗེ་རྩིག་པ་བྱས་གཞལ་ཡས་ཁང་ཡིན་པ། ད་པདྨའི་འདབ་མ་ཚོ་ཕར་པད་འདབ་ཐག་རིང་ཐག་ལ་པད་འདབ་64་ཡོད་རེད། པད་འདབ་རེ་རེ་ཐོག་ལ་ཆོས་འབྱུང་རེ་རེ་བཞག་བཞག་དེ་འགྲིག་གི་རེད། པད་འདབ་ཆུང་ཆུང་མ་གཏོགས་མེད་ན་ཡང་ཆོས་འབྱུང་རང་རང་སོ་སོ་དཔེར་ན་པའི་མགོན་པོ་ཕྱག་དྲུག་པ་བཞག་ན་དུར་ཁྲོད་བསིལ་བའི་ཚལ་གྱི་མཚན་ཉིད་ཡོངས་སུ་རྫོགས་པ། འཁོར་ཚོགས་རྒྱ་མཚོས་བསྐོར་བསྡད་པ། ཆོས་འབྱུང་གཅིག་སྒང་ལ་ཡོད་པའི་འཛམ་བུ་གླིང་རྩ་ཡིན་ན་ཆོས་འགྲོ་ཡག་གི་དམིགས་པ་བྱེད་དགོས། ད་ཡང་ཉིད་ཆོས་འབྱུང་འཁོར་དང་བཅས་པ་པདྨའི་ཐོག་ལ་ཕར་ཡོད་པའི་དམིགས་པ་བྱས་ནས་འོ་དེ་ལ་ཕར་ཕུལ་དགོས་རེད། སྲུང་མ་དེ་ཚོ་དེ་ནི་སྔར་སངས་རྒྱས་མཐོང་ཡ། སངས་རྒྱས་ཀྱི་བཀའ་བསྒོ་དམ་བཅའ་འགྲུབ། སངས་རྒྱས་མཇལ་བ་ཡོད་ཤ་སྟག་རེད། དམ་པའི་ཆོས་སྐྱོང་ཆོས་སྐྱོང་མཁན་ཆོས་སྐྱོང་རེད་མ་གཏོགས་འཇིག་རྟེན་སྐྱོང་བ་མ་རེད། ཆོས་སྐྱོང་བ་དེ་རེད། འོ་ནི་འཁོར་རྣམ་བཞི་སྐྱོང་བ་ཞལ་གྱིས་བཞེས། འཕགས་པའི་དགེ་འདུན་ལ་བརྟེན། དགེ་འདུན་གྱི་སྡེ་གང་ན་ཡོད་པ་ལ་བའི་སྲུང་སྐྱོབ་མཛད་མཁན། འཁོར་རྣམ་བཞི་སྐྱོང་བ། འཁོར་རྣམ་པ་བཞི་དེ་དགེ་སློང་ཕ་མ་གཉིས་དགེ་ཚུལ་ཕ་མ་གཉིས་བཞི་པོ་དེ་རེད། དེ་སྐྱོང་གི་ཡིན་ཟེར་ཞལ་བཞེས་གནང་ཡོད་རེད། འོ་འཁོར་རྣམ་བཞི་སྐྱོང་བ་ཞལ་བཞེས་པ་ལ། བླ་མ་གོང་མ་རྣམས་ཀྱིས་བསྟེན་ཅིང་བསྒྲུབས་པ་ཟེར་སྲུང་མ་ཆེན་པོ་ཡིན་ནའི་རང་གི་བླ་མ་གོང་མ་ཚོ་གིས་བསྟེན་པའི་སྲུང་མ་དེ་བསྟེན་ནས་ཡག་ག་ཡོད་རེད། སྲུང་མ་དམ་ཚིག་ཅན་རྣམས་ཞལ་དུ་ཨོཾ་ཨཱཿཧཱུྃ་སོགས་དང་ཆོས་སྐྱོང་སྲུང་མ་ལ་ཕུལ། ད་ག་རེ་དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་རྣམས་ཞལ་དུ་ཀླུ་སོགས་རྣམས་ཞལ་དུ་ཨོཾ་ཨཱཿཧཱུྃ་ཟེར་ད། དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་བ་15་བྱས་ཕྱོགས་སྐྱོང་། ཕྱོགས་སྐྱོང་10། 15་ཟེར་ནས་10་ཟེར་ནས་གང་བྱས་ན་ཁ་སང་སྔོན་འགྲོ་གཏོར་མ་བསྐུར་དུས་བཤད་ཡ་དེ་རེད། ཕྱོགས་10་ལ་བསྡད་ཡོད་ཡིན་ཙང་ཕྱོགས་སྐྱོང་10་བྱས་པ་རེད། ནང་གསེས་བྱས་ན་སྟེང་གི་ཕྱོགས་སྐྱོང་ཉི་མ་ཟླ་བ། ཚངས་པ། ཤར་གྱི་ཕྱོགས་སྐྱོང་ཐུབ་པ་ཉི་དབང་། བྱང་གི་ཕྱོགས་སྐྱོང་དེ་ལ་སྨན་མའི་ཚོགས་བདག་དེ་ནས་ཡར་རྒྱ་15་རེ་གི་འདུག་བ་ཁ་སང་། འོ་དེ་ནས་ཕྱོགས་སྐྱོང་ཕྱོགས་བཅུ་སྐྱོང་བའི་ཕྱོགས་སྐྱོང་འཇིག་རྟེན་སྐྱོང་བ་རེད་ད། དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་དང་ཞིང་སྐྱོང་སུ་ཤིང་གི་རྩི་ལ་ཡོད་མཁན་གྱི་མགོ་བརྙན་ཁ་ཁ་ཡིན་བསྡད་མཁན་གྱི་གཏོར་མ་འཁྱེར་བསྡད་མཁན་དེ་ཚོ་རེད། ཞིང་སྐྱོང་བཅས། དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་དང་ཞིང་སྐྱོང་དང་། ཀླུ་ལ་སོགས་པ་རྣམས་ཞལ་དུ་ཨོཾ་ཨཱཿཧཱུྃ་ཟེར་དུར་ཁྲོད་བརྒྱད་ཀྱི་ཆུའི་ནང་ལ་ཡོད་པའི་ཀླུ་ཆེན་བརྒྱད། And འོ་དེ་ཚོ་ལ་ཕུལ་རེད། ནང་མཆོད་ཕུལ་སྐབས་དུས་དུར་ཁྲོད་སྒང་གི་ཀླུ་དང་། ཞིང་སྐྱོང་ཕྱོགས་སྐྱོང་གང་ག་ལོ་སྐད་ཅིག་གིས་པའི་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་ལ་གྱུར་ནས་འདིའི་རྒྱ་ལ་ཕུལ་དགོས་རེད། ད་སེམས་གཞི་བདག་གཉུག་མར་གནས་པ་དང་སེམས་ཅན་ཐམས་ཅད་ལྷར་གྱུར་པ་རྣམས་ཀྱི་ཞལ་དུ་ཨོཾ་ཨཱཿཧཱུྃ་ཟེར་དུས་ད་དུར་ཁྲོད་ཀྱི་ཕྱི་ལོགས་ཕ་ཙི་ཕ། གཞི་བདག་གཉུག་མར་གནས་པ་ཟེར་དུས་ཡུལ་ལྷ་གཞི་བདག་རེད། ང་རང་ཚོ་ས་ཆའི་ཡུལ་ལྷ་གཞི་བདག་སྔོན་ནས་ཡོད་བསྡད་པའི་གཞི་བདག་ཚོ་རེད། གཞི་བདག་གཉུག་མར་གནས་པ། གཉུག་མར་གནས་པ་ཟེར་དུས་སྔ་ནས་ཡོད་པ་ཟེར། གློ་བུར་དུ་ལྷགས་པ་གསར་དུ་ཡོང་མཁན་ཟེར་གི་དང་གཉུག་མར་གནས་པ་གློ་བུར་ལྷགས་པ་ཟེར། གཉུག་མར་གནས་པའི་གཞི་བདག་ཟེར། སྤྱིར་བཏང་འཛམ་བུ་གླིང་གི་གཞི་བདག་སྟོང་གསུམ་གྱི་བདག་པོ། འཛམ་བུ་གླིང་གི་བདག་པོ། ལུང་པ་འདི་གི་བདག་པོ། ཡུལ་གྱི་བདག་པོ། ས་ཆ་གི་བདག་པོ། གྲོང་གི་བདག་པོ། ཨ་ནི་གྲོང་པའི་ནང་ལོགས་ལ་ཆ་བཞག་ནས་པའི་ཁང་པ་གི་བདག་པོ། ལམ་ཁ་གི་བདག་པོ། ཆུ་གི་བདག་པོ། འོ་དེ་ག་ནང་བཞིན། འདི་པ་པའི་ས་ཆ་སོ་སོ་སོ་བདག་པོ་རྒྱག་བསྡད་མཁན་གྱི་མི་མ་ཡིན་དེ་འདྲ་ཡོད་རེད་དང་། འོ་ད་དེ་ཚོ་རེད། གཉུག་མར་སྔ་ནས་ཡོད་བསྡད་པའི་ང་རང་ཚོ་མ་སླེབས་གོང་ནས་ཡོད་བསྡད་པའི་གཞི་བདག་གཉུག་མར་གནས་པ་དེ་ཚོ་ལ་ནང་མཆོད་ཕུལ་རེད། ད་དེ་ཚེ་གང་ག་ལོ། སེམས་ཅན་དེ་དང་འདྲ་བ་ཅིག་སེམས་ཅན་ཐམས་ཅད་ལ་ནང་མཆོད་ཕུལ་དགོས། ད་སེམས་ཅན་ཐམས་ཅད་དང་དེ་བས་ནང་ནས་ཀྱང་གཞི་བདག་གཉུག་མར་གནས་པ་སོགས་མདུན་ལ་ཕར་བྱས་སེམས་ཅན་ཐམས་ཅད་ཀྱིས་བསྐོར་ནས། དུར་ཁྲོད་བརྒྱད་ཀྱི་ཕྱི་ལོགས་དེར་ཡོད་པའི་དམིགས་པ་བྱས། གང་ག་ལོ་ཡར་བདེ་མཆོག་ཞལ་གཅིག་ཕྱག་གཉིས་པ་གསལ་ནས་དེ་ལ་ནང་མཆོད་ཕུལ་དམིགས་པ་བྱས་ནས་ཕུལ་དགོས་རེད། གཞི་བདག་གཉུག་མར་གནས་པ་དང་སེམས་ཅན་ཐམས་ཅད་ལྷར་གྱུར་པ་ཟེར། སེམས་ཅན་གང་ག་ལྷ་ལ་གསལ་ཟེར་དུས་བདེ་མཆོག་ཞལ་གཅིག་ཕྱག་གཉིས་ལ་ཡར་གསལ། འོ་ན་གཞི་བདག་གསལ་མི་དགོས་རེད་པས་ཟེར་ན་གསལ་དགོས་རེད། དུར་ཁྲོད་བརྒྱད་ནས་ཕྱོགས་སྐྱོང་དང་ཞིང་སྐྱོང་དང་ཀླུ་ལ་སོགས་པ་རྣམས་ཞལ་དུ་བ་དེ་རྟགས་ལ་མ་ལྷ་མ་གསལ་བ་གང་ཡིན་པ་དེ་མི་གི་གྲལ་གཞུག་དེ་སེམས་ཅན་ཐམས་ཅད་ལྷར་གསལ་བ་ཟེར་དེ་ཡར་མཚོན་ནས། པའི་ཐ་མལ་པའི་ལུས་ཅན་གང་ཡིན་པ་དེ་ལྷ་ལ་གསལ་ནས་ཕུལ་ནོ་མ་གཏོགས་འདི་ཨ་ནི་གསང་སྔགས་སྐོར་ཡིན་ཙང་ཐ་མལ་པའི་སྣང་ཞེན་བསལ་ནས་ལྷ་ལ་གསལ་ལ་ཕུལ། ལྷག་པར་དུ་ཀླུ་དེ་ཚོ་ལ་ཨ་ནི་ནང་མཆོད་ཤ་ལྔ་དེ་ཚོ་འགྲོ་གི་མ་རེད། ལྷ་ལ་མ་གསལ་ན། ལྷ་ལ་གསལ་ནས་ཕུལ་དགོས་ཡིན་ཙང་ཚོགས་ཀྱི་མགྲོན་བྱས་པའི་ཤ་ཆང་ཞིག་ལ་ཕུལ་དགོས་རེད། ད་ག་ནང་བཞིན་གཏོར་མ་ཕུལ་དུས་ཡིན་ན་ལྷ་ཆེན་རྒྱལ་པོ་འཁོར་དང་བཅས་སྡིག་ཅན་ཤ་ཁྲག་གཏོར་མ་བཞེས། ཀླུ་ཆེན་རྒྱལ་པོ་འཁོར་དང་བཅས་སྡིག་ཅན་ཤ་ཁྲག་གཏོར་མ་ཟེར་ཡ་ཚོ་ལྷ་ལ་གསལ་ནས་ཕུལ་དགོས་རེད། ད་ནང་མཆོད་འགྲིག་སོང་ང་། ད་རང་གི་ལྕེ་ལ་ཉོ་ནས་སེམས་ཅན་ཐམས་ཅད་ནི་ཨ་མི་དང་སེནྡ་ནི་མེ་བཟའ་སུ་བྷ་ཝ་ཨི་མ་ཀོ་ཧང་ཟེར་བྱས་རང་ལ་བདེ་བ་སྐྱེ་བའི་དམིགས་པ་བྱེད། ལུས་ཀྱི་ལྷ་ཚིམ་པའི་དམིགས་པ་བྱེད་རྒྱུ་རེད། ད་རེས་ཆུ་ཚོད་མི་དགོས་བྱེད་ནི་དགོས། ཆུ་ཚོད་3་རེད་ཚར་ཤག་ཆུ་ཚོད་10་དང་ཕྱེད་ཀ་རེད་ཤག 9་དང་ཕྱེད་ཀ་10་དང་ཕྱེད་ཀ་ད་ལྟ་མ་རེད། 11་ལ་བཏང་མ། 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 11་ལ་བཏང་དགོས་རེད། རེད། ཆུ་ཚོད་ཆ་3། ཆ་3་ཨེ། 11་ལ་ཨེ། ག་རེ་ཟ། ཆུ་ཚོད་11་པ་ལ་ཡ་ཆབ་གསང་བཏང་དགོས་རེད་ཟ། 11་པ་ལ། ལའང་། ད་ལྟས་མི་འདུག་རེད་པས། ལ་རེད། འོ་ནི་ཏོག་ཙམ་མི་འདུག་ངས་འཇང་སོང་མེད་འགྲོ་བསམ། ལ་མ་རེད། ཏོག་མོ་གོ་ཆེ་བོ་མེད་འགྲོ་བསམ་བྱུང་། ད་རང་གི་སྙིང་ག་ཧཱུྃ་ལས་བྱུང་བའི་སྙིང་པོ་རྣལ་འབྱོར་མ་བཞི་ཡང་ཐུགས་ཀའི་ཧཱུྃ་ལས་སྙིང་པོ་རྣལ་འབྱོར་མ་བཞི་ལས་རང་འདྲ་གཉིས་པ་སྤྲོས་ནས་དེའི་བདུད་རྩི་ཁྱེར་ནས་ཨ་ནི་འདི་དཀྱིལ་འཁོར་པའི་ལྷ་ཚོ་ལ་ཕུལ་བ་ཡིན་གྱི་རེད། བདུད་རྩི་མྱང་བའི་རྣལ་འབྱོར་རེད། ད་དེ་དེ་དུས་མཆོད་པ་བདུད་རྩི་གཏོར་དགོས་ཀྱི་མེད་པ་འདྲ། དེ་ནང་མཆོད་བྲིས་པ་བྱས་ད། སྙིང་པོ་རྣལ་འབྱོར་མ་དེ་བདུད་རྩི་ལྔས་མཆོད། ཨོཾ་སརྦ་མེ་ཛ། ཀ་མི་ནི་སརྦ་བ་ཅན་ཤུདྡྷ་གོ་ཡི་མི་ནི་སྭཱ་ཧཱ། ད་གསང་མཆོད་རེད། གནས་བཞི་དང་གསང་གནས་བྱིན་གྱིས་བརླབས་པས། འདུག་བ། ལ་འདུག་ལ་འདུག་ལ་འདུག་ཤེ་མ་སྭཱ་མ་ཛ་ཧེ་རུ་ཀ་ཨ་ཧཱུྃ་ཧཱུྃ་བས་སུ་གསང་བ་སྙོམས་འཇུག་བྱས་པ་རེད། ཡབ་ཡུམ་སྙོམས་པར་ཞུགས། སྙོམས་པར་ཞུགས་ཡག་དེ་གཞི་ཡི་ཧེ་རུ་ཀ་ཡབ་ཡུམ་སྙོམས་པར་ཞུགས་ནས་འགྲིག་གི་ཡོད་རེད། སྙོམས་པར་ཞུགས། ཤེར་མེ་ཛ་ཧེ་རུ་ཀ་ཨ་ཧཱུྃ་ཧཱུྃ་བས་སུ་སྙོམས་འཇུག་དགའ་བའི་སྒོ་ནས་ཡབ་ཡུམ་ཕན་ཚུན་མིང་བཏགས་ནས་འབོད་པའི་སྐད་ཆ་རེད། ད་དེ་ཚོ་གསལ་པོ་བཤད་མི་དགོས་འདུག་གང་ལྟར་ཡིན་པའི་གནས་བཞི་དང་གསང་གནས་བྱིན་གྱིས་བརླབས་པའི་ཡབ་ཡུམ་སྙོམས་པར་ཞུགས། གནས་བཞི་བྱིན་གྱིས་བརླབས་ཡག་དེ། གནས་བཞི་ལ་སྔགས་འཁོར་བཀོད་ནས། ཡབ་ཡུམ་གཉིས་ཀྱི་རྩ་སྔགས་དང་སྙིང་པོ་གནས་བཞི་ལ་བཀོད། དཔེར་ན། ཡབ་ཀྱི་ལྟེ་བ། ཡབ་ཀྱི་ལྟེ་བ་ཉི་འདི་རེད་བ། ཡུམ་གྱི་ལྟེ་བ་ཉི་སྟེང་ལ་ཡབ་ཀྱི་རྩ་སྔགས། ཡུམ་གྱི་ལྟེ་བ། ཐུགས་ཀ་ཉི་སྟེང་ལ་ཡབ་ཀྱི་སྙིང་པོ། ཡུམ་གྱི་མགྲིན་པ་ཟླ་སྟེང་ལ་ཡུམ་ཁོ་རང་གི་རྩ་སྔགས། དཔྲལ་བ་ཟླ་སྟེང་ལ་སྙིང་པོ། ད་ག་ནང་བཞིན་ཡབ་ཀྱི་ལྟེ་བ་ལ་ཡུམ་གྱི་རྩ་སྔགས། ཐུགས་ཀ་ལ་ཡུམ་གྱི་སྙིང་པོ། མགྲིན་པ་དང་སྤྱི་བོ་ལ་ཡབ་ཀྱི་རྩ་སྔགས་དང་སྙིང་པོ་བཀོད་ནས་དོན་དུ་ཡང་སྙིང་གནས་བཞི་པོ་དེ་གི་སྔགས་དེ་ཡབ་ཡུམ་གཉིས་ཀྱི་རྩ་སྔགས་གཉིས་ཕན་ཚུན་ཁེལ། སྙིང་པོ་གཉིས་ཕན་ཚུན་ཁེལ། འོ་འདུག་སེ་ཁ་ཐུག་ཁ་ཐུག་ཁེལ་བསྡད་པ་སྔགས་འཁོར། ཁ་སང་བཤད་ཚར་ཡིན་པ་དེ། ཁ་སང་ཡི་གེ་ག་རེ། བྱང་ཆུབ་ཕྱོགས་མཐུན་གྱི་སོ་བདུན་ཁ་ཐུག་རེད། དེ་ཡང་དྲན་དགོས་རེད་ད། བྱང་ཆུབ་ཕྱོགས་མཐུན་གྱི་སོ་བདུན་ཁ་ཐུག་ལ་ཡབ་སྨྱོན་པ་བཞུགས་དུས། ཡབ་གསང་གནས་མི་དམིགས་པའི་ངང་ལས་ཧཱུྃ་དཀར་པོ་ལས་བྱུང་བའི་ཟེར་ནས་གསང་གནས་བྱིན་གྱིས་བརླབས་གནས་ཀྱི་སྔགས་སྐོར་བཀོད་ཡོད་རེད། འོ་དེ་ཡང་དྲན། དེ་དུས་བྱིན་གྱིས་བརླབས་པ་དེ་བསམ་བློ་གཏོང་། གནས་བཞི་དང་གསང་གནས་བྱིན་གྱིས་བརླབས་ཟེར་དུས་གསང་གནས་རྡོ་རྗེ་དང་པདྨ་བྱིན་གྱིས་བརླབས་པ་དེ་དྲན། གནས་བཞི་ལ་སྔགས་སྐོར་བཀོད་པ་དེ་ཡང་བསམ་བློ་གཏོང་། བསམ་བློ་གཏོང་ནས་སྙོམས་པར་ཞུགས། ཡབ་ཡུམ་སྙོམས་པར་ཞུགས། བྱང་ཆུབ་ཀྱི་སེམས་སྤྱི་བོ་ནས་ཞུགས། བྱང་ཆུབ་ཀྱི་སྤྱི་བོ་ནས་མར་མགྲིན་པ་སླེབས་པ་ན་དགའ་བ། མགྲིན་པ་ནས་སྙིང་ག་སླེབས་པ་ན་མཆོག་དགའ། སྙིང་ག་ནས་ལྟེ་བ་སླེབས་པ་ན་ཁྱད་པར་གྱི་དགའ་བ། ལྟེ་བ་ནས་ནོར་བུ་བརྩེགས་པ་ལྷན་སྐྱེས་ཀྱི་དགའ་བ་ཅིག་ལྷན་སྐྱེས་ཀྱི་དགའ་བ་དེ་གི་སྐྱེ་བའི་སྒང་ལ་རང་གཙོ་བོ་ལ་བའི་དགའ་བཞི་སྐྱེ་བ་ནང་བཞིན་ལྷ་62ཡོངས་རྫོགས་ལ་དགའ་བཞི་སྐྱེ་དགོས་རེད་ད། གཙོ་འཁོར་གང་ག་རྒྱུད་གཅིག་པ་རེད། སོ། རང་གི་ཆ་ཤས་རང་རེད་པ། ད་གཙོ་འཁོར་ཡོད་ཚད་ཐ་ན་ཤི་བའི་དུར་ཁྲོད་གང་གི་བའི་ཀླུ་དང་ཇི་ལྟར་རང་རེད་པ། ད་སོ་སོའི་དགོངས་པ་བདག་བསྐྱེད་རེད་པ། བདག་བསྐྱེད་ཀྱི་ལྷ་ཡིན་ཙང་རང་དང་རྒྱུད་གཅིག་པ་རེད། དེ་ཡིན་ཙང་གཙོ་འཁོར་ཐམས་ཅད་རྒྱུད་གཅིག་པ་ཡིན་པས་ལྷ་ཐམས་ཅད་ལ་བའི་ལྷན་སྐྱེས་ཀྱི་བདེ་བ་དགའ་བ་སྐྱེས། དགའ་བས་སྟོང་ཉིད་ངེས་པའི་བདེ་སྟོང་དབྱེར་མེད་ལ་སྙོམས་པར་ཞུགས་སོང་བསམ་པ། བདེ་སྟོང་དབྱེར་མེད་པའི་ཆོས་པའི་སྙོམས་འཇུག་གི་དགའ་བས་ཐུགས་མཉེས་སོང་བསམ་པ། བདེ་སྟོང་གི་ཡེ་ཤེས་དེ་ཞེ་དྲག་གཟབ་གཟབ་བསམ་བློ་གཏོང་། གསང་བའི་མཆོད་པ་བཞི་གི་ནང་གསང་མཆོད་དེ་གཙོ་བོ་རེད། བསམ་བློ་ཡག་པོ་གཏོང་དགོས་ཟེར་བ་རེད། གསང་མཆོད་དེ་བས་རྒྱས་པོ། གསལ་པོ། ཡུན་རིང་པོ། ནུས་པ་ཐོན་པོ། ག་ཚད་ཡིན་ནའི་བྱེད་དགོས་གསུངས་ཡོད། དེ་ལ་བསྔགས་པ་ཡོད་རེད། ཡབ་ཡུམ་སྙོམས་པར་ཞུགས། ལྷན་སྐྱེས་བདེ་བ་སྐྱེས། དཀྱིལ་འཁོར་པའི་ལྷ་ཐམས་ཅད་ལྷན་སྐྱེས་བདེ་བ་དང་དེ་ཁོ་ན་དབྱེར་མི་ཕྱེད་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཟེར་དུས། ད་དཀྱིལ་འཁོར་པའི་ལྷ་62། ལུས་དཀྱིལ་གྱི་ལྷ་ཡོངས་རྫོགས་རེད། གང་ག་ལོ་ལྷན་སྐྱེས་ཀྱི་བདེ་བ་དང་སྟོང་པ་ཉིད་དབྱེར་མི་ཕྱེད་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ལྷན་སྐྱེས་ཀྱི་དགའ་བ། བདེ་སྟོང་དབྱེར་མེད་ཀྱི་བའི་ཐུགས་མཉེས་སོང་བསམ་པ། བདེ་སྟོང་དབྱེར་མེད་ལ་མཉམ་པར་བཞག་རང་ལ་ཡོད་པའི་བདེ་སྟོང་སྐྱེ་བའི་དམིགས་པ་བྱས། འོ་དེ་གཟབ་གཟབ་བྱས། དེ་ཁོ་ན་ཉིད་མཆོད་པས་དགྱེས་པར་གྱུར། ད་གསང་བའི་མཆོད་པ། དེ་ཁོ་ན་ཉིད་མཆོད་པ། འོ་དེ་འགྲིག་སོང་། ད་འདི་འཁོར་ལོ་སྡོམ་པའི་ལུགས་སྲོལ་ཐུན་མོང་མ་ཡིན་པ། སྔགས་ཀྱི་མཆོད་པ་དང་བསྟོད་པ། སྔགས་འདོན་ཡག་དེ་སྔགས་ཚར་གཅིག་འདོན་དགོས་རེད། དེ་མཆོད་པ་ཡང་རེད། བསྟོད་པ་ཡང་རེད། མཆོད་བསྟོད་གཉིས་ཀ་རེད། ད་སྔགས་ཀྱི་མཆོད་བསྟོད་འདོན་དུས་སོ་སོ་ཐལ་མོ་སྦྱར། ལུས་དཀྱིལ་གྱི་ལྷ་ཚོ་གསལ་པོ་ཅིག་བས་རེ་རེ་བཞིན་དུ་མར་དམིགས། དམིགས་པ་ཡག་པོ་བྱས། བས་བླ་མ་ཡི་དམ་འཁོར་ལོ་སྡོམ་པས་ངའི་དོན་དག་ལ་བས། ངའི་དོན་དག་ལ་ཡ། ཨ་ནི་བས། ལྷ་62ཀྱི་སྐུ་ཡི་རྣམ་པ་བསྟན་ནས། བས་རྩ་ཁམས་བྱིན་གྱིས་བརླབ་པའི་ཕྱིར་དུ་ལུས་ལ་བཞུགས་བསྡད་པ། བས་སྐྱབས་གནས་མཐར་ཐུག་སྐྱབས་གནས་ཀུན་འདུས། བས་གསོལ་བ་བཏབ་ས་རེ་ས། ཚང་མ་འོ་འདི་ཡིན་བསམ་པར་བྱས་དད་པ་ཤུགས་དྲག་པོའི་སྒོ་ནས་ནི་འདོན་དགོས་རེད། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་ཧཱུྃ་ཕཊ་ཌཱ་ཀི་ནི་ཙཀླ་ཤཾ་རཾ་སྭཱ་ཧཱ་ཟེར། སྔགས་དག་པོ་འདོན་དགོས་རེད། སྔགས་དག་པོ་དག་གི་མི་འདུག་ཁྱེད་རང་ཚོ་བཛྲ་ཀཱ་ལ་མ་བྱ་ར་ཟེར་དེ་རེད། དེ་རྩ་ནས་མ་དག་པ་རེད། གང་ཟེར་མཁན་དེ་སཾ་སྐྲྀ་ཏ་སྐད་རྒྱག་དུས་སཾ་སྐྲྀ་ཏ་སྐད་རྒྱག་དགོས་རེད། མ་བྱ་ར་ཟེར་དུས་བྱ་དང་ར་གཉིས་ལབ་བཞག་པ་རེད། ཕར་བང་སྒྲིག་བྲིས་ཆོག་གི་རེད། བྱ་གཅིག་བྲིས་ར་གཅིག་བྲིས་བཞག་འདོན་བདེ་པོ་ཡོད་རེད་པ། དེ་ཁོ་གོ་བ་ལ་མ་བཏགས་དགོས་ཡ་དགོས་པ་ཡོད་རེད་པ། དུས་རྒྱུན་སྐད་ཆ་བཤད་དུས་ག་རེ་དགོས་ཀྱི་ཡོད་ན་གོ་བ་དེ་བཤད། སྔགས་འདོན་དུས་སྔགས་དག་པོ་དགོས་རེད། ང་ཚོ་བོད་པའི་ཁ་ལ་སྔགས་དག་པོ་ཡོང་གི་མ་རེད། སྔོན་མ་ལོ་ཙཱ་བ་སུ་ཡིན་ན། བོད་ཀྱི་ལོ་ཙཱ་བ་རྒན་པ་ཅིག་རེད། ཚུལ་ཁྲིམས་རྒྱལ་བ་ཡིན་གྱི་མ་རེད། ཕལ་ཆེར། རིན་ཆེན་བཟང་པོ་མིན་འགྲོ་ཅིག་ལོ་ཙཱ་བ་བགྲེས་པོ་ཅིག་རེད། རིན་ཆེན་བཟང་པོ་ཡང་སྐུ་མཚམས་བཞུགས་ནས་ཐོན་པ་མ་རེད། སུ་ཡིན་ན་ལོ་ཙཱ་བ་བགྲེས་པོ་ཅིག་ཚོགས་ལ་ཕེབས་ནས། རྣམ་འབྱུང་གཟུངས་གསུང་གི་ཡོད་རེད། རྣམ་འབྱུང་གཟུངས་ན་མོ་ཙཱ་མི་ལ་པ་ན་ཡི་མ་མ་ཡ་ཆ་སེན་ད་པ་ད་ཡི་མོ་ཙཱ་ཏྲ་ཏྲ་ཏྲ་ཟེར་ཡ་དེ་ཚོ་འདོན་ནས་ཚོགས་ལ་རོགས་རོགས་འདོན་གི་ཡོད་རེད། བོད་པ་ཚོ་གིས་བཛྲ་ཟེར་གི་རེད། ཏ་རུ་ཏྲ་ཟེར་ཡ་ཏྲ་ཏྲ་ཏྲོ་ཏྲ་ཏྲོ་ཏྲ་ཟེར་གི་རེད། ཏྲོ་ཏྲ། ཏྲ་ས་ཡ་ཏྲ་ས་ཏྲོ་ཏྲ་ཏྲོ་ཏྲ། དེ་འདྲ་འདོན་གི་ཡོད་རེད། རྒྱ་གར་གཅིག་ཨ་ཙར་གཅིག་གནས་སྐོར་ཡོང་མཁན་ཅིག་གྲལ་གཞུག་དེ་ནས་བལྟས་བསྡད་པ་རེད། རྩ་ནས་མ་གོ་བ་རེད་ཁོས། ཁོ་གྲལ་བང་སྒྲིག་ག་རེ་འདོན་གི་འདུག་ལྟ་ག་འགྲོ་བ་རེད། ཨ་ནི་མར་ཡོང་ནས་ཡ་མཚན་ཁྱོད་ཚོ་འདོན་པ་ག་རེ་ཡིན་ན་ད་རེས་གྲལ་མགོ་བླ་རྒན་མགོ་དཀར་པོ་དེ་གས་ནས་རྣམ་འབྱུང་འདོན་གི་འདུག་བྱས་པ་རེད། ཁྱེད་རང་ཚོས་ཁ་ཁ་ཅིག་འདོན་གི་འདུག་ཟེར། འདོན་རྒྱུ་རྣམ་འབྱུང་གཟུངས་མཉམ་དུ་བཏོན་པ་རེད། དག་མ་དག་ཤོར་རེད། སྔགས་དེ་ལ། སྤྱིར་བཏང་འདི་བདེ་མཆོག་གི་སྔགས་དེ་སཾ་སྐྲྀཏ་སྐད་ཡིན་པའི་ངེས་པ་ཡོད་མ་རེད། ཀླ་ཀློའི་སྐད་ཡོད་རེད། དེ་ང་ཚོས་ཧ་གོ་གི་མ་རེད། རིགས་ངན་ཀླ་ཀློ་ཡིན་ཡང་རུང་གསུང་ཡ་བདེ་མཆོག་རྩ་རྒྱུད་ནས་ཡོད་རེད། སྤྱིར་བཏང་ཀླ་ཀློ་རྗེས་སུ་བཟུང་བའི་ཆེད་དུ་ཀླ་ཀློ་སྐད་ཀྱི་ཆོས་གསུངས་ཡོད་རེད། ཡིན་གཅིག་མིན་གཅིག་སཾ་སྐྲྀཏ་སྐད་ཡིན་པའི་ཁྱབ་པ་ཡོད་མ་རེད་གསུང་གི་འདུག་ བདེ་མཆོག་གི་སྔགས་དེ་འདོན་སྟངས་དེ་བླ་མའི་གསུང་རྒྱུན་ནང་བཞིན་དགོས་གསུངས་ཡོང་། སྔགས་ཀློག་ཐབས་ནང་བཞིན་བྱེད་རྒྱུ་ཡོད་མ་རེད། སཾ་སྐྲྀ་ཏ་སྐད་འབད་རང་བྱེད་རྒྱུ་ཡོད་མ་རེད། སཾ་སྐྲྀ་ཏ་སྐད་དེ་ཀློག་ཐབས་ཤེས་ཀྱི་ཡོད་མདོག་མདོག་བྱས་ནས་དག་པོ་བྱས་ནས་བླ་མའི་ཐུགས་དགོངས་ཁྱད་དུ་གསོད་ནས་བྱིན་རླབས་ཡོང་རྒྱུ་ཕར་བཞག་ནས་པའི་ཉེས་པ་ཡོང་གི་རེད། བླ་མའི་གསུང་རྒྱུན་ནང་བཞིན་དགོས་རེད་གསུང་གི་འདུག་ང་ཚོ་བླ་མའི་གསུང་རྒྱུན་ཞིབ་ཕྲ་ཞེ་དྲག་ད་གས་ལབ་ཡོད་མ་རེད། ཡིན་ནའི་དེ་འདྲ་གསུང་གི་ཡོད་རེད། བྱས་ཙང་འདི་ཡག་པོ་བྱས་གསུང་ན་མ་གཏོགས་འདོན་རྒྱུ་འདོན་པ་ཡིན་པ་ལ་མི་རེ་རེ་སྐད་རེ་རྒྱག་གཏོང་ན་ཁག་ཚ་པོ་བྱས། ཡིན་ནའི་དག་རུང་མ་དག་རུང་སོ་སོའི་ངོས་ནས་བློ་དག་པོ་བྱེད་ན་དགོས་ཀྱི་ཡོད་ཚོད་རེད། བོད་པའི་སྔགས་འདོན་དུས་སཾ་སྐྲྀ་ཏ་སྐད་དེ་ཡག་པོ་རེད་ཀྱི་ཡོད་མ་རེད། ངས་ད་གི་ཟེར་ཟེར་རེད། དཔང་ལོ་ཙཱ་བ་གིས་གསུངས་ཡོད་རེད། དཔང་ལོ་ཟེར་མཁན་ལོ་ཙཱ་བ་བྱུང་ཡོད་བོད་པའི། རྒྱ་མིས་བོད་མིའི་སྔགས་འདོན་གངས་ཅན་པ། ངལ་བ་འབྲས་བུ་མེད་པར་མ་གྱུར་ཏམ་གསུངས་ཡོད་རེད། བོད་པའི་ཁ་ནས་སྔགས་འདོན་ཡ་རྒྱ་སྐད་ཡ་མ་རེད་པ་བྱས། བོད་སྐད་ཡ་མ་རེད་པ་བྱས། ང་ཚོ་འདི་ཐོག་མར་ངས་ཞུ་དུས་དབང་ཞུ་ལམ་སང་ཁྲིད་ཞུ་བཞག་པ་རེད། ལམ་སང་འདོན་དགོས་རེད། ཚོགས་ལ་ཁྲིད་ཞུ་ནས་འདོན་ཡག་དེ་ཞེ་དྲག་ཞེ་དྲག་གསལ་པོ་ངེས་པོ་བས་བློ་དག་པོ་ཅིག་མ་བྱུང་། ཨ་ནི་གཟིམ་ཤག་ལ་བཅར་ནས་འདོན་སྟངས་བསླབ་པ་ཡིན། བསླབ་པ་ཡིན་ཏེ་ད་ལྟ་ཕན་ཆད་དེ་འདོན་གི་ཡོད་པའི་ཁུལ་ཡིན་ཏེ། ཏན་ཏན་རང་གང་ཡོད་ཡང་ག་རེ་ག་རེ་རེད་དུས་ཧ་གོ་གི་མི་འདུག་ཁྲིད་ད་ཚར་ཁ་ཤས་ཞུ་བ་རེད། དབང་ཡང་དགའ་རོགས་ཞུ་བ་རེད། ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་ཧཱུྃ་བཛྲ་ཌཱ་ཀི་ནི་ཛྭ་ལ་ཤ་བ་རཾ་སྭཱ་ཧཱ་ཟེར་ཡ་དེ་ཤ་བ་རཾ་སྭཱ་ཧཱ་བ་ཧ་ད་བ་ཡོང་ཁ་ཤས་དང་། ཡོང་དེ་བ་ཧ་ད་བ་ཟེར་རྒྱུ་ཡོད་མ་རེད། བྱས་ན་དེང་སང་དཔེ་ཐུང་འདི་ན་བ་ཧ་ད་བ་མེད་པ་བ་ཡོད་རེད། བ་ཡོད་རེད། བ་དེ་ལ་འབ་ཟེར་མཁན་ཅིག་དང་བ་ཟེར་མཁན་ཅིག་གཉིས་ཡོད་རེད། བ་ཟེར་མཁན་ཅིག་དང་འབ་ཟེར་མཁན་ཅིག་གཉིས་ཡོད་རེད། ཀ་ཁ་ག་ག་ང་ཟེར་ག་དེ་བྱས། ཀ་ཁ་ག་ག་ང་། གསུམ་པ་ཀ་ཁ་ག་ག་དེ་རེད། ག་དེ་ལ་ག་ཟེར་ཡ་ཅིག་དང་འག་ཟེར་ཡ་ཅིག་གཉིས་བྱས། ཏ་ཐ་ད་ད་ན་ཟེར་ཡ་ཏ་ཐ་ད་ཟེར་ཡ་ད་དེ་ལ་ད་ཟེར་མཁན་ཅིག་ད་ཟེར་མཁན་ཅིག་གཉིས་བྱས། པ་ཕ་བ་བ་མ་ཟེར་ཡ་པ་ཕ་བ་བ་དེ་ལ་བ་ཟེར་མཁན་ཅིག་དང་འབ་ཟེར་མཁན་ཅིག་གཉིས་བྱས། འོ་དེ་འདྲ་ཡོད། ཡི་གེ་གསུམ་པ་དེ་ལ་འདོན་སྟངས་གཉིས་ཡོད་གསུངས་ཡོད་རེད། གཉིས་ཀ་སཾ་སྐྲྀ་ཏ་ལ་སྐད་བྱེད་ཀྱི་གཉིས་ཆ་ལ་སྐྱོན་མེད་གསུངས་པ་རེད། རེད་དེ་ཡིན་ནའི་སཾ་སྐྲྀ་ཏ་ལ་སྐད་བ་ལས་ལྷག་བ་ཟེར་མཁན་དེ་བ་དང་། བ་དང་འབ་གང་འབོད་ནས་ཆོག་གསུངས་ཡ་ཞེས་པ་རེད། ཡོད་རེད་དེ། ཛྭ་ལ་ཤ་བ་རཾ་སྭཱ་ཧཱ་ཟེར་ཡ་དེ། ཤ་བ་རཾ་སྭཱ་ཧཱ་ཟེར་རྒྱུ་ཡོད་མ་རེད། ཛྭ་ལ་ཟེར་ཡོད་རེད། ཛྭ་ལ་ཡི་གེ་མ་དག་ཛ་འོག་ལ་འ་ཆུང་ཅིག་ཡོད་རེད། དེ་འོ་ཟུར་རེད་ལས་འགྲོ་ནས་ཛྭ་ལ་ཟེར་ཡ་ཅིག་ཡོད་རེད། དཔེ་ཆ་ཁ་ཤས་ན་ཕལ་ཆེར་སྒྲ་དབྱངས་གླིང་དེ་ན་དེ་དཔེ་རིང་ནང་ལ་ཛྭ་ལ་ཡིན་འགྲོ། ཛྭ་ལ་ཟེར་ན་འབར་བ་རེད། འབར་བ་ཟེར་དུས་མེ་གི་མིང་རེད། ཛྭ་ལ་མ་གི་སངྒ་ལ་ལོ་ཙཱ་ནས་མེ་བཙའ་ཤོར་རེད་ཟེར་ཡ་དེ་ཛྭ་ལ་རེད། འབར་བ་དམར་སེར་ཅན་དེ་གཟི་བརྗིད་ཅན་ཟེར་ཡ་གི་དེ་རེད། དོན་དག་རེད། འདི་རྩ་སྔགས་ཀྱི་འདི་རེད། རྩ་སྔགས་མ་ཟེར་ད། སྙིང་པོ་གི་ཛྭ་ལ་ཟེར་ཛྭ་ལ་ཛྭ་ལ་ཛྭ་རང་རེད། ཛྭ་ལ་རེད། ཛྭ་ལ་ཤ་བ་རཾ་སྭཱ་ཧཱ་ཟེར། བྱས་ཙང་ད་ང་འདོན་པའི་སྐོར་དུས་ན་ལག་པ་གཉིས་ཐལ་མོ་སྦྱར། ལྷ་60་དེ་ཚོ་གསལ་པོ་མིག་ག་ཀ་བ་ཀ་བ་འདོན་དགོས་ནི་དེ་དེ་ཡོད་དེ་ཡིན་བསམ་འདི་ཡིན་དུག་སེ་ཡིན་བསམ་པ་འདི་ཡིན་བསམ་པ་བྱས་ནས་བས་ལྷ་སོ་སོ་བསམ་བློ་གཏོང་ནས་ལག་པ་ཐལ་མོ་སྦྱར་ནས་ཡག་པོ་ཞིག་བཏོན། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་ཧཱུྃ་བཛྲ་ཌཱ་ཀི་ནི་ཛྭ་ལ་ཤ་བ་རཾ་སྭཱ་ཧཱ། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་བཛྲ། ཧྲཱིཿ་ཟེར་ཡ་དེ་ལ་ཀློག་ཐབས་ནང་བཞིན་དུ་ཧ་རི་ཟེར་དགོས་རེད། ཧ་རི། དཔེར་ན་འཇིགས་བྱེད་ཀྱི་ཧྲཱིཿ་ཏྲི་ཝ་ཀྲྀ་ཏ་ན་ཧཱུྃ་བཛྲ་ཟེར་ཡ་དེ་ལ་ཧ་རི་ཨེ་ཏྲི་ཝ་ཀྲྀ་ཏ་ན་ན་ཟེར་དགོས་རེད་དེ། ཧ་རི་ཨེ་ཏྲི་ཟེར་ན་འགྲིག་གི་མེད་གསུངས་པ་རེད། ཡང་ཡི་གེ་ཕྲད་པ་རེད། ཡི་གེ་ཕར་ཕྲད་བཞག་ན་ཆོག་གི་མ་རེད་གསུངས་པ་རེད། ཁོ་འགྲིག་དགོས་པའི་དགོས་པ་ཡོད་རེད་གསུངས་པ་རེད། དེ་ཡིན་ཙང་ཀློག་ཐབས་ནང་བཞིན་གྱི་ཡི་གེ་ཕྲད་ནས་འདོན་སྟངས་དེ་མ་འགྲིག་པ་བྱས། ད་དེ་ལ་ཁྱད་པར་ཏོག་ཡི་གེ་ཀློག་སྟངས་དེ་ང་རང་ཚོས་ཡག་པོ་ཤེས་ཀྱི་མ་རེད། ལོ་ཙཱ་བ་ཡག་པོ་ཅིག་བྱུང་ན་མ་གཏོགས། ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་ཧཱུྃ་བཛྲ་ཌཱ་ཀི་ནི་ཛྭ་ལ་ཤ་བ་རཾ་སྭཱ་ཧཱ་བྱས། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་བཛྲ་ཟེར་ཡི་གེ་བདུན་པ་གཉིས་གཉིས་བྱས། ཨོཾ་བཛྲ་བིརྫ་ནི་ཧཱུྃ་ཧཱུྃ་བཛྲ་སྭཱ་ཧཱ་ཡུམ་གྱི་སྙིང་པོ་བྱས། ཨོཾ་སརྦ་བཛྲ་ཌཱ་ཀི་ནི་བཛྲ་ཝརྞ་ནི་ཧཱུྃ་ཧཱུྃ་བཛྲ་སྭཱ་ཧཱ་ཡུམ་གྱི་གཉིས་གཉིས་བྱས། བཞི་པོ་དེ་འདོན་པའི་སྐོར་དུ་གཙོ་བོ་སྙིང་གའི་ཡབ་ཡུམ་དེ་ལ་བསམ་བློ་གཏོང་། ཨ་ནི་རྣལ་འབྱོར་མ་བཞི་པོ་དེ་ཨོཾ་ཌཱ་ཀི་ནི་ཧཱུྃ་ཧཱུྃ་བཛྲ། ཨོཾ་ལ་ནི་ཧཱུྃ་ཧཱུྃ་བཛྲ། ཨོཾ་ཁཎྜ་རུ་པི་ནི་ཧཱུྃ་ཧཱུྃ་བཛྲ་ཟེར། ཨོཾ་ཀ་ར་ཀ་ར་ཧཱུྃ་ཧཱུྃ་བཛྲ། པྲ་ཙནྡྲི་ཧཱུྃ་ཧཱུྃ་བཛྲ། འོ་ད་སོ་སོའི་གནས་སོ་སོ་གི་ལྷ་དེ་ཚོ་བསམ་བློ་གཏོང་གི་གཏོང་གི་གཏོང་གི་བྱས། ཐུགས་ཀྱི་འཁོར་ལོའི་གནས་བརྒྱད་ཀྱི་ལྷ། སྒྲོལ་མའི་ཚ་ཡི་ཧཱུྃ་ཧཱུྃ་བཛྲ་རྫོགས་པ་རེད། ལྷ། ནག་པོ་ཚུར་རྫོགས་པ་ད་ལྷ་དམར་པོ་འགོ་བཙུགས་ཡོང་རེད། ད་ག་ནང་བཞིན་ལྷ་ཚོ་ག་པར་ཡོད་ཡོད་དེ་ཚོ་འདས་འདས་ཡོད་དེ་དང་དེ་ཤི་བྱ་བ་ཡིན་བསམ་པ་འདྲ་བོ་བྱས་ནས། ཨོ། བའི་བླ་མ་ཡི་དམ་གྱི་བའི་རང་གི་དོན་དག་ལ་ཡ་ལྷ་དེ་དང་དེ་ཡི་རྣམ་པ་ཅན་དུ་སྤྲུལ་ནས་རང་གི་རྩ་དང་ཁམས་བྱིན་གྱིས་བརླབ་པའི་ཕྱིར་དུ་རྩ་ཁམས་དང་ངོ་བོ་དབྱེར་མེད་དུ་བཞུགས་བསྡད་པ་འདི་ཡིན་བསམ་པ་བྱས་དད་པ་ཡག་པོ་བྱས། ཨོ་དེ་རིང་གཅིག་གི་འདི་རྒྱུད་ལ་བྱིན་རླབས་འཇུག་ཡ་ལ་ཁྱད་ཡོད་རེད། སོ། དབང་ཞུ་དུས་འཕྲལ་སྐད་ནི་བདུན་13་ད་ཅང་མ་ཟིན་འཇུག་གི་ཚར་གི་མི་འདུག་བསམ་བསྡད་ནི་འཕྲལ་རང་རེད། དཀའ་ལས་བརྒྱབ་པ་རེད། བྱིན་རླབས་ཡོད་མེད་མི་ཤེས། ད་འདི་ལྷ་62་སྔགས་དེ་མར་བཏོན་དེ་ཚར་སོང་ནས་ནི་རྐང་རྗེས་སྐོར་སླེབས་ཀྱི་རེད། རྐང་རྗེས་བཏོན། རྐང་རྗེས་ཨོཾ་ན་མོ་བྷ་ག་ཝ་ཏེ་བི་རི་ཤ་ཡ་ཧཱུྃ་ཧཱུྃ་བས་ནི་མར་སླེབས་སོང་ནས་འགྲམ་རུ་སྤྲུལ། འགྲམ་རུ་ཡོད་ན་མཐའ་མ་སླེབས་པ་དེ་ཕར་སྤྲུལ། ཀ་མི་ཤུ་རི་ཁ་གི་ཧཱུྃ་ཧཱུྃ་བས་ཟེར་རྐང་རྗེས་མཐའ་སླེབས་ནས་འགྲམ་རུ་དེ་བཞག་ནི་མཆོད་བསྟོད་ཚར་རེ་རེད། ད་བསྐྱེད་རིམ་སྒོམ་ས་སླེབས་པ་རེད། དེ་ཡིན་ཙང་སྔགས་ཀྱི་དོན་དག་དེ་རྒྱུ་མ་བཟླས་པ་སྒང་ལ་ཞུ་ནས་འགྲིག་གི་ཡིན་པ་འདྲ། བཟླས་པའི་སྒང་ལ་སྔགས་འདོན་དགོས་རེད་ཡང་ཨེ། ཡ། ད་ཆབ་གསང་བཏང་ཞུ། དཔེ་རེ་འདྲ་པོ་འདྲ་བྱས། འདི་དེ་ཡ་ཡ་ཁི་དེ་མོ། དཔེ་རེ་འདྲི་བ་ཁི་ཞུ། དེ་མ་རེད། དེ་འདི་འདྲི་བྱ་བ་འདི་དྲང་དུ་བྱས་པ་རེད།